ད་སྔོན་འགྲོ་འགྲོ་ཁྱེད་མོ་གོ་བྱས་ཁ་ཐུག་མ་ཁ་སང་དེ་ནས་མུ་མཐུད་ནས་ཞུ་གི་ཡིན། ད་དེ་ནས་ཁ་སང་ང་ཚོ་ད་ཕལ་ཆེར་ཅིག་དེ་ད་བློ་སྦྱོང་དོན་བདུན་མ་ནས་བཤད་བཞག་པའི་ད་སྟོབས་ལྔ་དང་སྦྱར་ནས་ཨ་ནི་དཔེ་ཅིག་བློ་སྦྱོང་འཕོ་བའི་གདམས་ངག་ནི། སྟོབས་ལྔ་ཡན་ཆད་ཉམས་ལེན་སྤྱོད་ལམ་བཅས་ལབ་ཡ་དེ་ད་ཕལ་ཆེར་ཚར་བའི་སྐད་ཆ་ཡིན། ད་དེ་རིང་ངས་བཤད་བཞག་ད་བཤད་ཡ་དེ་ཅིག་ང་རང་ཚོ་བོད་པའི་ད་གང་ལྟར་གྲྭ་པའི་སྤྱི་ཚོགས་ཟེར་བ་རེད་བ། ད་ཨ་ནི་ཅིག་ད་གྲོང་ཁ་ལྷ་མོ་དང་གྲོང་ཚ་ནས་ཅིག་ད་མཆོད་འབུལ་འདྲ་བོ་གང་འདྲ་བྱེད་ཀྱི་ཡོད། ད་འདི་འདྲ་ཅིག་བཤད་ཡ་ཡིན་གསུངས་རེད། ད་ཁ་ཤས་ཁ་ཤས་ཁྱེད་རང་ཚོ་འདི་ནས་དྲི་བ་ནང་ལ་ཐོན་ཡོང་གི་འདུག་ད་འདི་དཔེར་ན་ཆ་བཞག་པ་ཡིན་ན། གྲོང་ཁ་ལྷ་མོ་འདི་ལ་དཔེར་ན་ང་ཚོ་ད་སྤྱི་ཚོགས་ནང་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་བྱིན་རྟེན་རྩ་ཆེན་པོ་དེ་འདྲས་སྤངས་ནས་ཨ་ནི་ད་ཉམས་ད་གྲོང་གྲོང་ངེ་འབྱོར་བ་ད་ཅིག་མ་གྲོངས་གོང་ལ་རེད། ད་གྲོངས་ཚར་ན་ད་བླུག་མ་བླུག་ཡོད་མ་རེད། མ་གྲོངས་གོང་ལ་བྱིན་རྟེན་རྩ་ཆེན་པོ་དེ་འདྲས་སྤྲད་ཀྱི་ཨ་ནི་འདི་འདྲས་ཀྱི་དེ་བྱེད་སྲོལ་ཡོད་རེད། ད་དེ་ནང་ལ་བསྡད་ན་བྱེད་ཐུབ་ཀྱི་རེད། སྨན་ཁང་ལ་ནི་དཀའ་ལས་ཁག་པོ་རེད། ད་ནི་བྱིན་རྟེན་རྩ་ཆེན་པོ་ཁ་ཤས་ཀྱིས་ནི་དངོས་གནས་ཁོ་རང་དཔེ་ཕན་ཐོགས་ཆེན་པོ་ད་ཅིག་ཁ་ཤས། ད་བྱིན་རྟེན་ཚོ་ལོ་རྒྱུས་བཤད་ན་ད་ཆོ་བྱ་ཡ་མ་ད་ལྟ་ད་གང་ལྟར་བྱིན་རྟེན་རྩ་ཆེན་པོ་ཁ་ཤས་རག་དུས་དཔེ་བྱིན་རྟེན་ཁོ་རང་གི་ད་བླ་མའི་བྱིན་རླབས་འདྲ་བོ་ཅིག་གིས་ཨ་ནི་ཅིག་སྐྱེ་གནས་ངན་པ་བཀག་ཐུབ་ཡ་འདྲ་བོ་དེ་འདྲས་དང་ཨ་ནི་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་མ་ཡོང་ཡ་འདྲ་བོ་དེ་འདྲས་དེ་འདྲས་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲས་ཡོད་ན་བྱིན་རྟེན་རྩ་ཆེན་དེ་འདྲས་རག་ན་ཨ་འདི་སྦངས་ནས་ཨ་ནི་ཅིག་ཆུ་འདྲ་བོ་དེ་འདྲས་ལ་སྦངས་ནས་ཆུ་ཉུང་ཉུང་ད་བྱིན་རྟེན་དེ་འདྲས་ཉུང་ཉུང་ཉུང་སྤྲད་ཐུབ་པ་ཡིན་ན་འདི་ཡང་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་དཔེར་ན་ད་ང་དེ་ང་རའི་ཉམས་མྱོང་དང་སྦྲགས་ནས་རེད་བ། ད་ང་རའི་སྒེར་གྱི་ཉམས་མྱོང་དང་སྦྲགས་ནས་ཨ་ནི་ད་བྱིན་རྟེན་སྤྲད་པའི་ཕན་ཡོན་ཅིག་བཤད་པ་ཡིན་ན། དཔེར་ན་ངའི་ཨ་མ་ལགས་གྲོངས་འགྲོ་དུས་རེད་བ། ད་ངའི་ཨ་མ་ལགས་གྲོངས་འགྲོ་དུས་ང་ལ་རྩ་བའི་བྱིན་རྟེན་རྩ་ཆེན་མང་པོ་རག་སོང་། དཔེར་ན་ངའི་ཆོས་གྲོགས་རྒན་ངག་དབང་ཚེ་རིང་གིས་བྱིན་རྟེན་རྩ་ཆེན་ཞེ་པོ་དེ་འདྲ་གནང་སོང་། ཨ་ནི་མཇུག་གུ་སྐབས་དེ་དུས་ང་ལ་དེ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གིས་རེད་ཟེར་ཅིག་གིས་འདི་ཅིག་རག་སོང་། ག་རེ་ཟེར། འཕེལ་གདུང་རིལ་བུ་རེད་བ། ད་རིང་བསྲེལ། རིང་བསྲེལ་ཞིག་རག་སོང་། ཨ་ནི་ཕལ་ཆེར་ཨ་མ་ཕལ་ཆེར་དབུགས་བཙལ་ག་ཙམ་སླེབས་ས་རེད། ད་དབུགས་ནམ་རྒྱུན་ཡིན་ན་དབུགས་ཕར་བཏང་ནས་ཚུར་བསྡུ་མ་ཐུབ་ཀྱི་བཙལ་གི་འདུག་བ། དབུགས་ཕར་བཏང་ཚུར་བསྡུ་མ་ཐུབ་ཙམ་སླེབས་ད་ཧ་ལམ་གྲོངས་འགྲོ་གི་རེད་བ། ངས་དེ་དུས་འདི་སྤྲད་པ་ཡིན་པ། ད་འཕེལ་གདུང་རིལ་བུ་དེ་འཕེལ་གདུང་དེ་སྤྲད་ཡིན་པ། མི་ག་ལེ་མི་འདི་འདྲའི་ཅིག་ནི་མི་ཚུར་གསོས་ནས་ཉི་མ་གསུམ་མ་གཏོགས་སྐད་ཆ་བཤད་ནས་བསྡད་རང་ཚོ་མཉམ་དུ། ད་འདི་འདྲའི་གི་ཕན་ཡོན་ཡོང་གི་འདུག་ལ། ཨ་ནི་ད་འཕེལ་གདུང་འདྲ་བོ་འདི་འདྲའི་གྲོང་ཁ་ལོན་པ་རག་ཐུབ་པ་ཡིན་ན་ཨ་ནི་སྐྱེ་གནས་ངན་པ་བཀག་ཐུབ་ཡག་གི་ཏན་ཏན་ཕན་ཐོགས་ཡོད་པ་གསུང་གི་ཡོད་རེད། བྱས་ཙང་ད་ཁྱེད་རང་ཚོ་ལ་བྱིན་རྟེན་རྩ་ཆེན་པོ་ཅིག་རེད་བ། སྲིད་ལས་མེད་པའི་བྱིན་རྟེན་རྩ་ཆེན་པོ་འདི་འདྲ་ཡོད་ན་ཏན་ཏན་ཨ་ནི་ཅིག་ཉམ་ཐག་ད་བར་ད་གྲོངས་འགྲོ་མཁན་དེ་ལ་སྤྲད་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། གནད་གཅོད་ཀྱི་སྡུག་བསྔལ་དྲག་པོ་མྱོང་མི་དགོས་ཡ་དང་སྐྱེ་གནས་ངན་པ་བཀག་ཐུབ་ཡ་འདི་འདྲའི་ཏན་ཏན་ཕན་ཐོགས་ཡོད་རེད། འདི་ཚོ་ཁྱེད་ཚོ་ཉན་ན་ཡག་པོ་ཡོད་རེད། འདི་བྱས་པ་ཡིན་ན་ཕན་ཡོན་འདྲ་བོ་དེ་ལ་སྐྱེ་གནས་ངན་པ་བཀག་ཐུབ་ཡ་དང་ཨ་ནི་ག་རེ། གནད་གཅོད་ཀྱི་སྡུག་བསྔལ་རེད་བ། ད་གྲོངས་དུས་སྡུག་བསྔལ་ཞེ་པོ་ཅིག་འདི་འདྲའི་ཆུང་བ་ཡོང་ཡ་གི་ཕན་ཡོན་ཡོད་པ་གསུང་གི་ཡོད་རེད། ཨ་ནི་འདི་ནས་ད་གཞན་ཡང་ད་ང་ཚོ་གྲོངས་མ་ཐག་ཏུ་ཨ་ནི་ཅིག་སོ་སོའི་ད་ག་ལྟར་བློས་བྱས་ཀྱི་དངུལ་ཉུང་མང་པོ་དགོས་མ་རེད། དངུལ་ཉུང་ཉུང་ཡོད་ན་འགྲིག་གི་རེད། སོ་སོའི་ད་བླ་མ་ཚོ་ལ་ཨ་ནི་ཐུགས་དམ་ད་ཐུགས་སྨོན་གནང་རོགས་ཞེས་ཟེར་བ། བསྔོ་རྟེན་ཟེར་གི་རེད། ང་ཚོ་བསྔོ་རྟེན་ཟེར་གི་རེད། ཐུགས་སྨོན་གནང་ཡ་གི་རྟེན་འདུག་ད་ཉུང་ཉུང་བྱུང་དུས་མང་པོ་དགོས་མ་རེད་བ། དཔལ་འབྱོར་མེད་ན་ཡིན་གཅིག་མིན་གཅིག་མང་པོ་ཕུལ་དགོས་མ་རེད་བ། མང་པོ་ཕུལ་དུས་ཡང་དེ་འགྲན་བསྡུར་བྱེད་ཉེན་ཁ་ཞེ་པོ་འདུག་འགྲན་བསྡུར་བྱས་ན་ཨ་ནི་ཕན་ཐོགས་དང་གནོད་སྐྱེལ་ཧ་གོ་གི་མ་རེད་བ། མེད་པ་བྱས་སོ་སོའི་བློས་གང་ཐུབ་པ་དེ་རེད་བ། ད་སོ་སོའི་རྒྱུ་ནོར་དཔག་པ་ཅིག་གིས་ཨ་ནི་བླ་མ་ཚོ་ལ་ཕུལ་ནས་རེད་བ། ཐུགས་སྨོན་གནང་རོགས་ཞུས་པ་ཡིན་ན་དེས་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། གང་ཚོད་ཡིན་ན་ཅིག་སོ་སོའི་ད་སྔོན་མ་ཡིན་ན་བླ་མ་ཚང་མ་ལ་ཕུལ་གི་རེད། གདན་ས་གསུམ་ཀ་བླ་མ་ལ་ཕར་ཚུར་ལམ་སང་ཁ་པར་བཏང་ནས་ཕར་ཚུར་ཕུལ། གྲྭ་ཚང་གང་ག་ལ་ཕུལ། བསྔོ་རྟེན་ཕུལ་ཡ་ལུགས་སྲོལ་ཡོད་རེད། འདི་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དེ་མ་ཐག་ཏུ་ཅིག་མཆོད་འབུལ་དེར་ད་གང་ལྟར་ཅིག་ངན་སློང་སྦྱིན་པ་བཏང་ཡ་རེད། ཨ་ནི་ཅིག་ད་གང་ལྟར་མཆོད་འབུལ་བྱེད་ཡ་རེད། དེ་ཚོ་གལ་ཆེན་པོ་ཡོད་རེད་ཟེར། དཔེར་ན་ཨ་ནི་ད་ང་རང་ཚོ་གྲྭ་ཚང་ད་ང་རང་ཚོ་དེ་ཡོང་ཡ་ཚོ་མང་ཆེ་བ་ད་ཤར་གྲྭ་ཚང་དང་འབྲེལ་བ་ཡོད་ཙང་ཤར་གྲྭ་ཚང་དུ་ཅིག་མཆོད་འབུལ་འདོན་རོགས་ཞེས་ལམ་སང་ཚོགས་དགོས། དེ་རིགས་དེ་ཁ་ཐུག་ཁོ་རང་ཚོགས་དགོས་རེད། ཚོགས་ནས་ཅིག་སྐུ་ཡོན་འདྲ་བོ་ཉུང་ཉུང་ཞིག་ཕུལ་ན་འགྲིག་གི་རེད། ལམ་སང་ཕེབས་ཡོང་དགོས་རེད་སྐུ་ཞབས་ཚོ། འདི་འདྲའི་འདོན་ན་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ད་ཁ་སང་དེའི་དྲི་བའི་ནང་ལ་འཕོ་བ་སྐོར་ཞིག་འདུག་ད་དེ་འཕོ་བ་འདི་ད་བླ་མ་མཚན་ལྡན་བྱུང་ན་ཡག་པོ་ཡོད་རེད། ཡིན་ནའི་ད་དེང་སང་དུས་ཚོད་འདི་ལ་ང་ཚོ་འདི་དེ་ཅིག་མོ་ཌརན་སི་ཊི་འདི་འདྲ་ནས་བསྡད་མཁན་ལ་འཕོ་བ་ཏོག་ཙམ་དཀའ་ལས་ཁག་པོ་རེད་བ། ཡིན་ཙང་འཕོ་བ་གི་རྒྱག་མཁན་དཀའ་ལས་ཁག་པོ་ཡོད་དུས་ད་འདི་ཅིག་དེ་གྲྭ་ཚང་གི་ཞབས་བརྟན་པ་དེ་སྦྱང་བ་བྱེད་མཁན་ཡོད་རེད། སྦྱང་བ་ཕུལ་བཞག་པ་ཡིན་ན་ཨ་ནི་ཅིག་སྡིག་པ་དག་ཡ་རེད། ཅིག་གཤིན་པོ་ལ་ཕན་ཡ་རེད། ཨ་ནི་ཅིག་ སྦྱང་བའི་མ་གི་མཐའ་དེ་ལ་འཕོ་བ་ཆ་འདྲ་བ་ཞིག་སླེབས་ཀྱི་རེད། འདི་འདྲ་ཡོང་གི་ཡོད་ཙང་ཕན་ཡོན་འདྲ་པོ་འདྲ་པོ་ཡོད་རེད། དེ་ཡིན་ཙང་ཨ་ནི་སྦྱང་བ་བྱེད་རོགས་ཞུས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། ངས་དེ་རིང་འདི་ནམ་རྒྱུན་དེ་སྦྱང་བ་མང་པོ་བྱེད་ཀྱི་ཡོད་ཙང་སྦྱང་བ་འདི་ག་འདྲས་བྱེད་ཀྱི་ཡོད་མེད་སྐོར་ཏོག་ཙམ་ཞིག་ངས་ཞུ་གི་ཡིན། འདི་སོ་སོས་ཧ་གོ་བ་ཡིན་ན་ཡ་ད་འདི་ཕན་ཐོགས་ཆེན་པོ་འདུག་བསམ་ནས་ཡང་སྦྱང་བ་བྱེད་རོགས་ཞུ་ཡ་ལ་ཕན་ཐོགས་ཡོད་རེད་བ། ད་སྦྱང་བ་མགོ་ནས་གཞུག་བར་དུ་ཀློག་ན་ངས་བྱེད་ཀྱི་ཡ་ཡོང་གི་མ་རེད་དེ། དཔེར་ན་སྦྱང་བ་མགོ་དེ་ལ་དཔེར་ན་ཁ་སང་ང་ཚོ་འདི་ཕ་གི་གྷི་རེན་ཨི་ཝེན་ལ་ཁ་སང་པུ་ཇ་ལ་འདི་སྦྱང་བ་བྱས་སོང་བ། དེ་དུས་ད་ང་ཚོས་བགེགས་གཏོར་ཞིག་བཏང་གི་འདུག་བ། ད་བགེགས་གཏོར་འདི་གི་ཕན་ཡོན་ཞིག་གཅིག་བཤད་ཀྱིན། འདི་བཤད་ན་ག་རེ་ཟེར་ན་ཁྱེད་རང་ཚོ་ལ་འདི་དཀའ་ངལ་མང་པོ་ཅིག་འདི་ནས་འདི་ཕན་ཡོན་མང་པོ་ཞིག་འདི་ནས་ཐོན་གི་རེད། ད་འདི་ག་རེ་ལབ་པ་ཡིན་ན། བགེགས་གཏོར་འདི་གི་ད་ཐ་མ་ཐ་མ་དེ་ལ་བགེགས་བསྐྲད་ཡ་དེ་ལ་རེད་བ། ཨ་ནི་སྤྱིར་བཏང་བགེགས་གཅིག་བྱས། ཁྱད་པར་དུ་ཨ་ནི་ད་ཚེ་འདས་གྲོངས་འགྲོ་བ་བྱས་རེད་བ། འདི་ཨ་ནི་ད་ཅིག་ཁོ་རང་གསོན་པའི་གནས་སྐབས་སུ་ཁོའི་ཚེ་བར་རིང་པོ་གནས་པ་ལ་བར་དུ་གཅོད་བར་ཆད་བྱེད་མཁན། ཤི་ཚར་བའི་འོག་ཏུ་ཡང་ཁོ་པའི་ཅིག་ཉེ་འབྲེལ་འདི་གི་གཟུགས་བརྙན་རུ་ཁྱེར་ནས་ཨ་ནི་དེ་ཉེ་འབྲེལ་ལ་གནོད་པ་བྱེད་མཁན་རེད་བ། ཨ་ནི་ཅིག་ཚེ་ལས་འདས་པ་ཁོ་རང་ཡང་ཅིག་ད་ངན་འགྲོའི་གནས་ལ་ཁྲིད་ཡ་ད་དེ་འདྲའི་གི་པའི་གནོད་སྐྱེལ་མཁན་གྱི་འོ་འདི་བར་གཅོད་སྤྲད་ཀྱི་ཡོད་རེད། མཚམས་རེ་བྱས་ཙང་ང་ཚོ་འདི་འདྲ་ཡོང་གི་འདུག་བ། འོ་ད་ངའི་ཅིག་དེ་ཉེ་འབྲེལ་དེ་ཨ་ནི་ད་གྲོངས་དེ་ཕ་སྐྱེ་གནས་འགྲོ་ཐུབ་ཡོད་ས་མ་རེད། ཁོ་ཅིག་མཐོང་གི་འདུག་ཟེར་མཁན་འདྲ་བོ་དེ་འདྲ་དང་ཅིག་ཁོ་སླེབས་སོང་ཟེར་མཁན་འདྲ་བོ་དེ་འདྲ་ཡོང་གི་འདི་འདྲ་མང་པོ་ཡོང་གི་འདུག་བྱས་ཙང་འདི་མང་ཆེ་བ་ཅིག་ཁོ་ཡིན་པས་ཧ་ལམ་ཁོ་མ་རེད། མང་ཆེ་བ་ཅིག་འོ་འདི་ད་ཅིག་བགེགས་འདི་རེད། བགེགས་འདི་ཁོའི་གཟུགས་བརྙན་བཟུང་ནས་ཨ་ནི་སོ་སོའི་ལ་གཉིད་ལམ་བཏང་ཡ་འདྲ་བོ་དེ་འདྲ་བཏང་ཡ་འདུག་བ། ཅིག་གནོད་སྐྱེལ་ཡ་འདྲ་བོ་དེ་འདྲ་འདི་འདྲ་ཡོང་འདི་གོ་རེད། འདི་ད་དཔེ་ཡང་དེ་ང་ཚོས་ག་ལབ་དགོས་རེད། བགེགས་གཏོར་བྱེད་དུས་བགེགས་བསྐྲད་ཡ་དེ་འདི་བསྐྲད་ནས་འདི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བསམ་སྟེ། བགེགས་གཏོར་བཏང་འདི་སྦྱང་བ་བྱེད་དུས་བགེགས་གཏོར་བཏང་ཡ་དེ་གིས་ཚེ་འདས་ཁོ་རང་གི་ལ་ཕན་ཐོགས་ཡོང་། འདས་པོ་ལྷག་བསྡད་མཁན་ཚོ་ལ་གནོད་པ་སྐྱེལ་མཁན་དེ་ཕར་བསྐྲད་ནས་ཕན་ཐོགས་གཉིས་འདུག་བ། ཅིག་འདས་བསྡད་པ་དེ་ལ་ཕན་ཐོགས་འདི་རེད་དོ། བྱས་ཙང་ད་ཁོའི་གཟུགས་བརྙན་ཁོའི་ཆ་ཤས་བཟུང་ནས་ང་ཚོ་ཅིག་མི་ད་གང་ལྟར་ནང་མི་ལྷག་བསྡད་པ་དེ་ལ་གནོད་སྐྱེལ་དེ་ཕར་བསྐྲད་ཀྱི་འདུག་བ། འདས་པོ་ཁོ་རང་ཕར་ངན་སོང་ལ་ཁྲིད་ཡ་དང་དེ་འདྲའི་སྐྱེ་གནས་ངན་པ་ལ་ཁྲིད་ཡ་བར་ཆད་བྱས་པ་དེ་ཕར་བསྐྲད་ཀྱི་འདུག་དེ་ཡིན་ཙང་དེ་ད་སྦྱང་བ་བྱས་ཏེ་ཕན་ཐོགས་གཉིས་བྱུང་སོང་བ། ཨ་ལས་ཅིག་ཡང་ཅིག་ནན་ཏན་ཞིག་ལབ་ཀྱི་ཡིན། ཨ་ནི་ད་དེའི་རྗེས་ལ་ཡང་བསྐྱར་ཟག་བཅས་མཁའ་འགྲོའི་སྦྱིན་སྲེག་བྱེད་དགོས་རེད། ཟག་བཅས་མཁའ་འགྲོའི་སྦྱིན་སྲེག་འདི་གའི་ཡང་ཅིག་པའི་ཅིག་འདས་པོ་འདི་གའི་ཨ་ནི་ཅིག་ག་ལབ་དགོས་རེད་ད། ཨོ་ཅིག་རེད་བ། ད་པའི་སྡིག་སྒྲིབ་འདི་གའི་ཐམས་ཅད་ཨ་ནི་ཏིལ་ནག་པོ་དེ་ལ་ཐིམ། ཏིལ་འདི་བསྲེགས་ནས་ད་གང་ལྟར་ཁོའི་སྡིག་པ་ཕར་དག་པ་བྱས་ཐབས་ལམ་ཅིག་བྱེད་དགོས་རེད། ཏིལ་ནག་པོ་བསྲེག་གི་འདུག་ཏིལ་ནག་པོ། སེ་ས་མི་སིཌ་དེ་བསྲེག་གི་འདུག་དེ་བསྲེག་དུས་ག་རེ་ཟེར་ན་ད་ཅིག་ཤི་གྲོངས་འགྲོ་མཁན་དེ་གི་སྡིག་པ་ད་སྡིག་པ་དང་ད་ལས་སྒྲིབ་དེ་གི་ཚང་མ་ལ་ཚུར་བསྡུས་ནས་ཏིལ་ནག་པོ་དེ་ལ་ཐིམ། དེ་ཕར་བསྲེགས་ནས་ད་ཅིག་ཟག་བཅས་མཁའ་འགྲོ་ལ་ཕུལ་ནས་འདི་བསྲེགས་ནས་ད་གང་ལྟར་ཁོའི་སྡིག་པ་དག་པའི་ཐབས་ཤེས་བྱེད་དགོས་རེད། འདི་ནས་ད་ཁ་སང་ཞུས་པ་ནང་བཞིན་རེད། ད་ཅིག་གཟུངས་སྔགས་རྩ་ཆེན་པོ་ཚོ་བསགས་ནས་གཟུངས་སྔགས་རྩ་ཆེན་པོ་ཚོ་བསགས་ནས་གཟུངས་སྔགས་འདི་བྲབས་ནས་ཨ་ནི་ཁོ་རང་ལ་ཅིག་ཡང་སྡིག་པ་དག་པའི་ཐབས་ཤེས་བྱེད་དགོས་རེད། འདི་ཡང་དཔེ་ཕན་ཐོགས་ཆེན་པོ་ཞིག་རེད། འདི་ཅིག་ང་རང་ཚོས་འདི་བཤད་བཞག་པ་གཅིག་པུ་མ་རེད། རྒྱུད་ཁོ་རང་ལ་གསལ་གྱི་ཡོད་རེད། འདི་འདྲའི་དཔེ་གཟུངས་སྔགས་འདི་ཚོ་ལ་ཕུ་བརྒྱབ་ནས་ཨ་ནི་ཅིག་བྲབས་པ་ཡིན་ན་ཨ་ནི་ཕ་རོལ་པོ་འདས་པོ་འདི་གི་སྡིག་པ་དག་གི་ཡོད་པ་ཁོ་རང་རྒྱུད་ཁོ་རང་ལ་གསལ་གྱི་ཡོད་ཙང་ང་རང་ཚོ་ཡིད་ཆེས་ཆོག་གི་ཡོད་རེད། འདི་ནས་ད་འདི་གང་དེ་ལ་འདས་པོ་ཁོ་རང་ལ་མཆོད་པ་ཕུལ་ཡ་འདི་འདྲ་ཡོད་རེད། རེད་བ། ཨ་ནི་མཆོད་པ་ཕུལ་ཚར་བའི་རྗེས་ལ་ཨ་ནི་འདས་པོའི་རྣམ་ཤེས་དང་དེ་ཡེ་ཤེས་པ་རེད་བ། ད་ལྷ་དཔེར་ན་སྨན་བླ་ཡིན་ན་སྨན་བླ་རེད་བ། ད་ཅིག་འཇིགས་བྱེད་ཡིན་ན་འཇིགས་བྱེད་བྱས་ནས་ད་གང་ལྟར་མཐར་ད་གང་ལྟར་ཁོའི་རྣམ་ཤེས་སྤྱི་གཙུག་ནས་འདྲེན་ནས་བདེ་བ་ཅན་དུ་ཞིང་ཁམས་ལ་འདྲེན་ཡ་གི་ཆ་ཅིག་མ་གི་མཐའ་ལ་ཐོན་གྱི་ཡོད་རེད། དེ་ཡིན་ཙང་ཧ་ལམ་ཧ་ལམ་ཅིག་འཕོ་བ་བརྒྱབ་པའི་ཕན་ཡོན་འདྲ་བོ་དེ་ཁོ་ལས་ཐོན་ཡོང་གི་རེད། དེ་ཡིན་ཙང་འདི་དཔེ་ལྟེམ་ཤོས་རེད། ཁྱེད་རང་ཚོ་སྦྱང་བ་བྱེད་ཐུབ་ན་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་ཙང་ད་ཅིག་འཕོ་བ་རྒྱག་མཁན་གྱི་བླ་མ་བཙལ་བསྡད་པ་ལས་དེ་ང་རང་ཚོ་གྲྭ་ཚང་ལ་དེ་ཞབས་བརྟན་བྱེད་མཁན་ད་གང་ལྟར་སྐུ་ཞབས་བཞི་དེ་ཡོད་པར་དེ་ཞུས། ཨ་ནི་ཡང་དེ་ལས་རྒྱས་སུ་གོ་སོང་ན་ཕ་གི་གྲྭ་ཚང་འདུག་བ་ལ་དགེ་བཤེས་མང་པོར་འདུག་བ་ཞུས་བྱས་པ་ཡིན་ན་ཨ་ནི་ད་ཕན་ཐོགས་ཆེན་པོ་འདུག་བ། དེ་ང་ཚོས་ཐག་རིང་པོ་བཙལ་ག་འགྲོ་དགོས་ཀྱི་མི་འདུག་བ། ཨ་ནི་སོ་སོ་ལ་ཕན་ཐོགས་འདས་པོ་ལ་ཕན་ཐོགས་གཉིས་ཀ་འདུག་བ། འདི་ནས་ད་ང་ཚོ་བདུན་ཚིགས་གསུང་དགོས་རེད། ད་བདུན་ཚིགས་གསུང་ཡ་དེ་ཚང་མ་ལ་ཚང་མས་བྱེད་ཀྱི་ཡོད་རེད། དེ་ཡག་པོ་ཞེ་དྲག་རེད། ད་ཡིན་ནའི་ང་ཚོའི་ད་ལུགས་སྲོལ་འདྲ་བོ་ལབ་པ་རེད། ད་ང་རང་ཚོ་ངའི་བླ་མའི་རྒྱུད་ནས་ལུགས་སྲོལ་འདྲ་བོ་བྱེད་འོང་དུས་དཔེར་ན་ཆ་བཞག་པ་ཡིན་ན། ད་དཔེར་ན་གྲོངས་མཁན་ང་ཡིན་པའི་ཁུལ་དེ་ཡག་ས་རེད། ད་གཞན་དག་ལ་ཚུགས་ཚུགས་པ་ལས་ང་འདྲ་བོ་ཅིག་གཟའ་ལྷག་པ་ལ་གྲོངས་ཡོང་དང་རེད་བ། ད་གཟའ་ལྷག་པ་ལ་གྲོངས་པ་ཡིན་ན་ད་འདི་ནས་མཇུག་མ་ཚ་གཟའ་ལྷག་པ་སླེབས་དུས་ད་བདུན་ཕྲག་གཅིག་ཆགས་པ་རེད་བ། ད་བདུན་ཕྲག་གཅིག་ཆགས་དུས་དཔེར་ན་བར་དོ་བ་འདི་གི་སྐྱེ་གནས་རིང་ཤོས་དེ་བདུན་ཕྲག་གཅིག་ཡིན་པ་ཡིན་ཙང་ད་ཁོ་མཇུག་མའི་གཟའ་ལྷག་པ་འདི་ལ་སྐྱེ་གནས་ཚད་གཏན་འཁེལ་བ་རེད་བ། ད་སྐྱེ་གནས་ཡག་པོ་རྙེད་ཡའི་ཐབས་ཤེས་ལ་ཨ་ནི་ བདུན་ཕྲག་མཇུག་མའི་གཟའ་མིག་དམར་ལ་ད་ཉི་མ་གཅིག་སྔོན་ལ་ང་ཚོས་ད་བདུན་ཚིགས་སྲུང་འཁོར་འདི་ཕན་ཐོགས་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་ང་ཚོའི་དམིགས་ཡུལ་འགྲོ་དུས་མཆོད་འབུལ་བྱས་དམིགས་ཡུལ་འགྲོ་དུས་ག་རེ་ཟེར་ན་འདས་པོ་འདི་སྐྱེ་གནས་ཡག་པོ་རྙེད་ཡ་ཅིག་དོན་དག་ཁོ་ལ་ཡག་པོ་བྱུང་ཡ་གི་དོན་དག་བྱེད་ཀྱི་ཡོད་ཙང་། ད་རིང་ཤོས་ལ་ལྷག་པ་ཉིན་མོ་དེ་སྐྱེ་གནས་བཙལ་གྱི་ཡོད་པ་ཡིན། འདི་དུས་སྐྱེ་གནས་ཡག་པོ་རྙེད་ལ་ཞབས་བརྟན་འདི་སྔོན་ལ་བྱས་པ་ཡིན་ན་ཁོ་ལྷག་པའི་ཉིན་མོ་དེ་སྐྱེ་གནས་ཡག་པོ་རྙེད་ནས་ཅིག་ད་ཡག་པོ་ཅིག་འགྲོ་ཆོག་ཆོག་ཡོང་གི་རེད་པ། འདི་ནས་ད་ཅིག་ད་ཞག་49་བདུན་ཕྲག་བདུན་གྱི་རིང་ལ་ཞབས་བརྟན་བྱས་འགྲོ་དེ་ལ་ཨ་ནི་ཅིག་སོ་སོ་དཔེར་ན་ཆ་ད་ཁ་སང་ཞུས་པ་ནང་བཞིན་རེད། ད་དབང་འདྲ་བོ་ཞུས་ཡོད་ན་ཨ་ནི་ད་ནམ་ཞག་རྒྱུན་དུ་དབང་ཞུས་ནས་ཉམས་ལེན་ག་རེ་བྱེད། འཇིགས་བྱེད་འདྲ་བོ་རེད། འཇིགས་བྱེད་རྣལ་འབྱོར་མ་ཡིན་རྣལ་འབྱོར་མ་ད་ག་རེ་བྱེད་ཀྱི་ཡོད་དེའི་བདག་འཇུག་བླང་ཡ་དེ་ཚོ་ད་གལ་ཆེན་པོ་རེད། ག་རེ་ཟེར་ན་ད་དམ་ཚིག་ཉམས་ཆག་ཤོར་ན་དེ་དག་དགོས་རེད་བ། དེ་དག་པ་ཡིན་ན་སྐྱེ་གནས་ཡག་ག་རྙེད་ཡ་དེ་འདྲའི་ཁྱད་པར་ཡོད་རེད་བ། ད་ང་ད་གིན་གཅིག་ལས་བཞག་ད་དཔེར་སྦྱང་བ་བྱེད་ཡ་དེ་བསྡུ་བ་བྱེད་ཡ་ཡིན་པ་ཡིན་ན། ཁྱེད་རང་ཚོ་སྦྱང་གདན་ཞིག་འཁྱེར་ན་ཡག་པོ་ཡོད་རེད། སྦྱང་གདན་དེ་ལ་བྱུང་ན་གྲོངས་འགྲོ་མཁན་དེ་གི་གོས་ལོགའམ་ཡང་ན་རུས་པ་འདྲ་བོ་ཡང་མིན་ན་གོ་གདན་འདྲ་བོ་དེ་འདྲ་ཞིག་འཁྱེར་འོང་ན་ཡང་དེ་ཡང་ཕན་ཐོགས་ཆེན་པོ་ཡོད་རེད་གསུངས་རེད། རེད་བ། ད་གྷི་རེན་པུ་ཇ་འདྲ་བོ་དེ་ནི་ཁྱེར་ས་རག་གི་མ་རེད། མི་མང་པོ་ཞེ་པོ་ཅིག་འཁྱེར་འོང་ན་དཀའ་ལས་ཁག་པོ་རེད་བ། ད་གྲྭ་ཚང་ལ་བྱས་པ་དེ་ཆོས་ཚོགས་ལ་བྱས་པ་ཡིན་ན་ཡང་འཁྱེར་འོང་ན་ཏན་ཏན་ཡག་པོ་ཡོད་རེད། རེད་བ། མང་པོ་དགོས་མ་རེད། ཉུང་ཉུང་མ་གཏོགས་དགོས་མ་རེད། ཉུང་ཉུང་ཅིག་བྱུང་འགྲིག་གི་རེད། རེད་བ། ཨ་ནི་དེ་ནས་ད་དེ་ཆོ་རེད། དེ་འགྲིག་གོ་འགྲིག་གོ། སྐྲ་དང་རུས་པ་ག་རེ་བྱུང་འགྲིག་གི་རེད། རེད་བ། སྐྲ་དང་ག་རེ་བྱུང་འགྲིག་Ashes. གོ་དེ་རེད་བ། ད་དེ་ནས་ང་ཚོ་ནམ་ཞག་རྒྱུན་དུ་བྱེད་ཡ་ཆོ་ག་གཅིག་ལ་ད་ཁ་སང་ཚ་ཚ་སྐད་ཆ་སླེབས་སོང་། ད་རུས་ཆོག་བཏང་པ་ཡིན་ན་ཚ་ཚ་བརྒྱབ་ན་འགྲིག་ད་འགྲིག་གོ། ད་ཡང་རུས་ཆོག་བཏང་མཁན་དེ་ཆོས་ཚོགས་བཏང་ཤེས་ཀྱི་རེད། རུས་ཆོག་བྱས་ཏེ་རུས་ཆོག་བྱས་ལ་ངེས་པར་དུ་ད་གྲོངས་མཁན་དེ་རུས་པ་དགོས་རེད། ད་རུས་པ་དེ་ལ་ཆོ་ག་བཏང་ནས་ཁོའི་སྡིག་པ་དག་ཐབས་བྱེད་ཀྱི་ཡོད་རེད། དེ་བཏང་ཡ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་ན་ཚ་ཚ་བརྒྱབ་ནས་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། ད་དེ་མ་གཏོགས་ད་ཚ་ཚ་བརྒྱབ་ཆོག་མ་རེད། ད་དེ་ནས་ཨ་ནི་ད་ཅིག་ནམ་ཞག་རྒྱུན་དུ་དབང་དང་དེ་འདྲ་མེད་པ་ཡིན་ན་སྔོན་མ་ང་འདི་རྩ་ནས་གོ་མྱོང་། ཤག་པ་ཞུ་རྒན་ཤག་པ་ཞུ་རྒན་བློ་བཟང་ཉི་མ་དམ་པ་འདི་སྐུ་མདུན་ནས་གོ་མྱོང་། རྒན་གྱིས་གསུངས་ན་སྨན་བླའི་ཆོ་ག་བཏང་ཡ་དེ་དཔེ་ཕན་ཐོགས་ཆེན་པོ་བརྩིས་གནང་གི་རེད། བྱས་ཙང་ཁྱེད་རང་ཚོ་སྨན་བླའི་ཆོ་ག་བཏང་ཡ། དེ་ག་ནང་བཞིན་ལྟུང་བཤགས་ཀྱི་ཆོ་ག་བཏང་ཡ་འདི་ཚོ་སྡིག་པ་དག་ཡ་རེད་བ། སྨན་བླའི་ཆོ་ག་ནང་ལ་ཕན་ཡོན་ཞེ་པོ་གསུངས་ཡོད་རེད། དེ་ཡིན་ཙང་འདི་ཚོ་བཏང་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཡོད་རེད། དེ་ཡིན་ཙང་དེ་གྲྭ་ཚང་གི་དེ་ཅིག་འདས་པོ་སོགས་ལ་ཞབས་བརྟན་བྱས་དེ་ལ་ཅིག་སྨན་བླའི་ཆོ་ག་དང་སྦྱང་བ་དང་ལྟུང་བཤགས་ཀྱི་ཆོ་ག་དང་མང་པོ་བཏང་གི་འདུག་བ། ད་དེ་ཚོ་བཏང་བཞག་པ་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཡོད་རེད་ད། ད་ཕལ་ཆེར་འདི་འདྲ་ཞིག་མེད་འགྲོ། ད་འདི་གི་འདི་མ་གཏོགས་ཞེ་དྲན་གྱི་མི་འདུག་ད་ཕལ་ཆེར་འདི་ག་ལབ་དགོས་རེད། ང་རང་ཚོ་འདས་པོ་ཚོ་ལ་རོགས་པ་བྱེད་ཡ་དེ་དང་ཨ་ནི་གྲོངས་ཚར་ནས་བྱེད་ཡ་དེ་ད་འདི་འདྲ་ཞིག་བྱས་ན་ད་ཕལ་ཆེར་ངས་འདི་བར་དོའི་གསོལ་འདེབས་དེ་འདྲ་མ་ཨ་ནི་ཞུ་གི་མེད་འགྲོ་དྲན་གྱི་འདུག་གསུངས་རེད། ད་ཁྱེད་ཚོ་ཚང་མ་དཔེ་ཆ་ཡོད་རེད་བ་ད། Okay, everybody has the text and it's on, you can see it on screen as well. ད་དང་པོ་དེ་འདི་རེད་དོ། ད་དང་པོ་དེ་ལ་ཕལ་ཆེར་འདི་ཨིན་ཇི་ནང་འདི་མེད་ཟེར། ན་མོ་གུ་རུ་མཉྫུ་གྷོ་ཥ་ཡ། ཏཱ་ལ་ངས་འདི་ངས་ཐོབ་པས་དེ་ཞུ་ངེས། ད་འདི་ད་འདི་ཅིག་འཕོ་བའི་ག་ལབ་དགོས་རེད་ད། བར་དོའི་འཕྲང་སྒྲོལ་གྱི་གསོལ་འདེབས་ཟེར་ཞིག་འདུག་བ། ད་འདི་ང་ལ་ལུང་མ་གཏོགས་ཅིག་ང་ལ་ཁྲིད་རྒྱུན་མེད། འདི་ཁྲིད་རྒྱུན་ཡོད་པ་ང་བཤད་ཡ་མི་འདུག་ངའི་ལུང་འདི་ནི་ཨ་ནི་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་སྐུ་མདུན་ནས་ཐོབ་སོང་། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་འབུམ་ཆ་ཚང་ཐོབ་ཡོད་རེད། འདི་མཉམ་དུ་ཐོབ་ཡོད་རེད། མ་གཏོགས་ཅིག་གི་ཁྲིད་རྒྱུན་ཐོབ་ཡོད་མ་རེད། ད་ཡིན་ནའི་འདིའི་འགྲེལ་བཤད་རུ་འདི་ང་རས་ག་རེ་ཤེས་ཤེས་ཞིག་ཞུ་ཡ་ཡིན་གསུངས་རོགས། ད་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ལབ་པ་ཡིན་ན་ད་ན་མོ་ཟེར་ན་ཕྱག་ཟེར་བའི་སྐད་ཆ་རེད་བ། གུ་རུ་ཟེར་ན་བླ་མ་ཟེར་གོ་རེད། མཉྫུ་གྷོ་ཥ་ཟེར་ན་འཇམ་དཔལ་དབྱངས་རེད། ཨ་ནི་ཡ་ཟེར་ན་ལ་དོན་རེད། ད་དོན་བསྡུས་ནས་ཞུས་པ་ཡིན་ན་བླ་མ་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཟེར་མཆོད་པར་བརྗོད་པར་དང་པོ། ད་དེ་ནས་འདི་རེད་དོ་བ། ག་ལབ་དགོས་རེད། མཆོད་བརྗོད་འདི་རེད་བཤད་ད། དུས་གསུམ་བདེ་གཤེགས་མཆོད་དང་ཚོགས་བཅས་ལ། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། འདི་ཕྱི་བར་དོ་འཇིགས་ལས་བསྒྲལ་དུ་གསོལ། ད་འདི་ཤོ་ལོ་ཀ་དང་པོ་དེ་མཆོད་པར་བརྗོད་པར་ད། མཆོད་པར་སུ་ལ་བརྗོད་པར་ཟེར་ན་ད། དུས་གསུམ་གྱི་སངས་རྒྱས་ལ་མཆོད་པར་བརྗོད་པར་འདུག་བ་ད། ཨ་ནི་ཨ་ལ་འདི་ལབ་བཞག་ད་རོ། ད་མཆོད་པར་བརྗོད་པ་པོ་ད་འདི་བསྟན་བཅོས་འདི་རྩོམ་པ་པོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་དཔེ་སྐྱབས་འགྲོ་བྱེད་དགོས་ཡོད་མ་རེད། པཎ་ཆེན་བློ་བཟང་ཆོས་རྒྱན་ཁོ་རང་བྱས་པ་ཡིན་ན་ད་དཔེ་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་རེད་ཟེར་དགོས་རེད། མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་ཡིན་ན་སངས་རྒྱས་ཡིན་པ་ཡིན་ཙང་སངས་རྒྱས་ཀྱིས་སྐྱབས་འགྲོ་བྱེད་དགོས་མ་རེད་བ། ད་འདི་ང་རང་ཚོ་ཆེད་དུ་གསུང་དགོས་རེད་བ། ད་ང་རང་ཚོ་དཔེ་རྗེས་འཇུག་གི་གདུལ་བྱ་ཚོ་གིས་ཨ་ནི་ཅིག་ད་ཨ་ནི་དཔེ་ཅིག་ད་ང་རང་ཚོ་ཨ་ནི་ད་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས། ནང་པ་ཡིན་པ་ལ་ད་ག་རེ་དགོས་ལབ་པ་ཡིན་ན་ད་ནང་པའི་གྲལ་ལ་ཚུད་པ་ལ་སྐྱབས་འགྲོ་ངེས་པར་དུ་དགོས་རེད་ད། སྐྱབས་འགྲོ་སྐྱབས་དག་རྒྱུད་ལ་མེད་པ་ཡིན་ན་ནང་པ་ཚུད་ཐུབ་ཀྱི་མ་རེད། ད་ནང་པའི་གྲལ་དུ་ཅིག་ཡོང་ནས་ཆོས་ཚོགས་ལ་ཡོང་ན་འདྲ། འོ་ད་ང་ཕ་མ་ནང་པ་སྐྱེས་ནས་འདི་ཙམ་ཕན་གྱི་མ་རེད་ད། ནང་པ་ཡིན་མ་ཡིན་ལྟ་ཡ་དེ་དང་ཐོག་མར་དེ་ཨ་ནི་ད། སྐྱབས་འགྲོ་རྒྱུད་ལ་དགོས་ཀྱི་ཡོད་ཙང་ཨ་ནི་ད་ཐོག་མར་ད་ཨ་ནི་སྐྱབས་འགྲོ་བྱས་པ་རེད། ཨང་དང་པོ་དེ་བྱས། ད་སྐྱབས་འགྲོ་བྱས་པ་ལ་ད་ད་གིན་ཞུ་ཡ་དེ་རེད། ཡུལ་གང་ལ་སྐྱབས་སུ་འགྲོ་བ་དེ་རེད་བ། ད་ཡུལ་གང་ལ་སྐྱབས་སུ་འགྲོ་བ་ལབ་པ་ཡིན་ན་ག་རེ། དུས་གསུམ་བདེ་གཤེགས་ཆོས་དང་ཚོགས་བཅས་ལ་རེད་བ། ད་འོ་ད་དུས་གསུམ་གྱི་འདས་པ་དང་མ་འོངས་པ་ད་ལྟ་བའི་དུས་གསུམ་གྱི་ཨ་ནི་བདེ་བར་གཤེགས་པའམ་སངས་རྒྱས། སངས་རྒྱས་དཀོན་མཆོག་འོ་ད་ཆོས་ཟེར་དུས་ཨ་ནི་ལུང་རྟོགས་ཀྱི་རེད་བ། ད་འོ་ད་ཅིག་ལུང་གི་ཆོས་དང་རྟོགས་པའི་དམ་ཆོས་ཆོས་བྱས། ཚོགས་ཟེར་དུས་དགེ་འདུན་རེད། ད་འཕགས་པའི་དགེ་འདུན། འོ་ད་འདི་ཐམས་ཅད་ལ་ཨ་ནི་སྐྱབས་སུ་འགྲོ་གི་རེད་ས། ཡུལ་གང་སྐྱབས་སུ་འགྲོ་བ་རེད་ན། ད་འོ་ན་སྐྱབས་སུ་འགྲོ་བའི་ཡུལ་སངས་རྒྱས་ག་འདྲ་ཞིག་དགོས་ལབ་པ་ཡིན་ན། འོ་ད་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་དེ་ལ་སངས་རྒྱས་ཟེར་གི་རེད་ད། རང་གཞན་གྱི་དོན་གཉིས་ཀ་མཐར་ཕྱིན་པའི་སངས་རྒྱས་ད་སྐྱབས་གནས་མཐར་ཐུག་དེ་ལ་ཨ་ནི་སངས་རྒྱས། ད་དམ་པའི་ཆོས་ཟེར་ཆོས་ག་འདྲ་ཟེར་ཆོས་པོ་ཏི་དེ་ཟེར་གི་ཡོད་མ་རེད། དམ་པའི་ཆོས་ལབ་པ་ཡིན་ན་ཨ་ནི་ད་དེ་ད་འཕགས་པའི་ཐུགས་རྒྱུད་ཀྱི་འགོག་བདེན་དང་ལམ་བདེན་གྱིས་བསྡུས་པའི་རྣམ་བྱང་བདེན་པ་ཅིག་ལ་ཨ་ནི་ཆོས། འོ་ད་དགེ་འདུན་ཟེར་དུས་རིག་པ་དང་གྲོལ་བའི་ཡོན་ཏན་རེད་བ། ད་ཅིག་འོ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་རིག་པའི་ཡོན་ཏན་རེད་བ། འོ་ད་གྲོལ་བའི་ཡོན་ཏན་ཅིག་འགོག་པའི་བདེན་པ་རྒྱུད་ལ་ཡོད་པའི་དེ་འདྲའི་གི་འཕགས་པའི་དགེ་འདུན་ཅིག་ལ་ཨ་ནི་ག་རེ་ད་དགེ་འདུན་མ་གཏོགས་ཅིག་གི་ཡང་ཅིག་གྲྭ་ཆས་གོན་ཚད་ལ་དགེ་འདུན་ལབ་ཀྱི་ཨ་ཡོད་མེད་རེད། ཨ་ནི་ཆོས་ཟེར་དུས་ནི་ཆོས་པོ་ཏི་ཟེར་གི་བ་གཙོ་བོ་འགོག་ལམ་གྱི་ཆོས་ལ་ཟེར་གི་རེད་བ། འོ་དེ་རེད་ད། རེད། ད་དེ་ནས་ད་དུས་གསུམ་བདེ་གཤེགས་ཚོགས་བཅས་ལ་རེད་བ། ད་དེ་ནས་ཚིག་ཤོ་ལོ་ཀ་ཚིག་གཉིས་པ་དེ་རེད་དོ། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ་ཡིན་པ་ད་གི། ད་དེ་སྐྱབས་སུ་འགྲོ་བ་པོ་དེ་རེད། སྐྱབས་སུ་འགྲོ་བ་པོ་ད་གང་ལྟར་སྐྱབས་འགྲོ་བྱེད་མཁན་གྱི་རང་ཉིད་དང་ཨ་ནི་ད་མཁའ་མཉམ་སེམས་ཅན་ཐམས་ཅད་རེད་བ། ད་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྐྱབས་སུ་འགྲོ་བ་དེ་རེད་བ་ད། རེད་བ། ད་སྐྱབས་སུ་འགྲོ་ཚུལ་ག་འདྲ་ཞིག་དགོས་རེད་བ། ད་ཡང་རང་དང་སེམས་ཅན་ཐམས་ཅད་སྐྱབས་སུ་འགྲོ་ཚུལ་དེ་སྐྱབས་ག་འདྲ་འགྲོ་བ་ལབ་པ་ཡིན་ན། འོ་ད་སྐྱབས་སུ་འགྲོ་བ་ལ་མ་མཐའ་མ་མཐའ་ལ་ཡང་པའི་རང་ངན་སོང་གི་སྡུག་བསྔལ་ལ་འཇིགས་ནས། ཨ་ནི་དེ་ལ་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་ནས་ཨ་ནི་སྐྱབས་སུ་འགྲོ་བ་ཞིག་དགོས་རེད་ད། Offering. ད་སྐྱབས་འགྲོ་ཟེར་དུས་གཙོ་བོ་སྐྱབས་སུ་འགྲོ་བའི་ཚིག་ཁ་ནས་ཐོན་ཡ་དེ་མ་རེད། སྐྱབས་སུ་འགྲོ་བ་ཟེར་གཏིང་སེམས་ཀྱི་སོ་སོའི་སེམས་གཏིང་ནས་ཨ་ནི་རེ་ལྟོས་བྱ་བའི་བློ་དེ། རེ་ལྟོས་བྱ་བའི་བློ་དེ་ལ་སྐྱབས་འགྲོ་ཟེར་གི་རེད། རེ་ལྟོས་ག་རེ་ཆགས་དགོས་ཟེར་ན། གང་ལ་འཇིགས་དུས་ང་ཚོ་རེད་བ། འཇིགས་སའི་ཡུལ་དེ་ངན་སོང་གི་སྡུག་བསྔལ་ལ་འཇིགས་རེད་ད། རེད་བ་ད། ད་ལྟའི་དེ་ལ་བྱས་པ་ཡིན་ན་མ་གི་བ་དེ་ཚིག་ཐ་མ་དེ་དོན་ཡ་དེ་རེད་ད། འདི་ཕྱི་བར་དོའི་འཇིགས་ལ་བརྒྱལ་དུས་སུ་རེད་བ་ད། འོ་ད་ཚེ་འདིའི་ནང་ནས་གཙོ་བོ་པས་ད་འཆི་ཁའི་སྡུག་བསྔལ་དང་། འཆི་ཚར་བའི་འོག་ཏུ་བར་དོའི་སྡུག་བསྔལ་དང་། འོ་སྐྱེ་བ་ཕྱི་མའི་ངན་སོང་གི་སྡུག་བསྔལ་ལ་སོགས་པའི་འཇིགས་པ་དེ་དག་ལས་འཇིགས་ནས། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་སྒང་ནས་ཨ་ནི་སྐྱབས་སུ་འགྲོ་དགོས་རེད་ད། དེ་ལ་སྐྱབས་སུ་སྙམ་པའི་བློ་པའི་སེམས་གཏིང་ནས་པའི་སྐྱབས་སུ་འགྲོ་བའི་བློ་ཅིག་ལ་སྐྱབས་འགྲོ་ཟེར་གི་རེད་མ་གཏོགས་ཅིག་ཚིག་འདི་ཁོ་ཡན་ལག་རོ། ཁོ་དོན་བྲལ་གི་འདི་དྲན་པ་བླང་ཡང་ཐབས་ཤེས་རེད་མ་གཏོགས་ཅིག་ཚིག་འདོན་པ་ཙམ་སྐྱབས་འགྲོ་ཟེར་གི་མ་རེད། སྐྱབས་སུ་འགྲོ་ཡ་དེ་འོ་ད་འཇིགས་པ་དེ་ལས་འཇིགས་ནས། འཆི་ཁའི་སྡུག་བསྔལ། བར་དོའི་སྡུག་བསྔལ། འོ་སྐྱེ་བ་ཕྱི་མའི་ངན་སོང་གི་སྡུག་བསྔལ་སོགས་པ་འཇིགས་ནས་ཨ་ནི་གཏིང་ནས་པའི་རང་གི་སེམས་གཏིང་ནས་ཨ་ནི་དཀོན་མཆོག་གསུམ་ལ་པའི་ད་དེ་ལ་སྐྱབས་པའི་ནུས་པ་དཀོན་མཆོག་ལ་ཡིད་ཆེས་ནས་ཨ་ནི་སྐྱབས་འགྲོ་སྙམ་པའི་བློ་དེ་ལ་སྐྱབས་འགྲོ་ཟེར་གི་རེད། སྤྱི་ཡི་ཆ་ནས་སྐྱབས་སུ་འགྲོ་ཚུལ་བཞི་འདྲ་བོ་ཞིག་ཡོད་རེད་ད། རེད་བ། ཡོན་ཏན་ཤེས་པས་སྐྱབས་སུ་འགྲོ་བ་ཟེར་མཁན་འགྲོ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་མཁན་འགྲོ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་མཁན་འགྲོ། གཞན་དུ་མི་སྨྲ་བའི་རེ་ལྟོས་བྱ་བའི་སྒོ་ནས་སྐྱབས་སུ་འགྲོ་བ། སྐྱབས་སུ་འགྲོ་ཚུལ་བཞི་འདྲ་བོ་ཤེས་དགོས་རེད། རེད་བ། འོ་འདི་གསུངས་འདུག་ཡོན་ཏན་ཤེས་པ་དང་པོ་བྱས། གཉིས་པ་དེ་ལ་ཁྱད་པར་ཤེས་པ་བྱས། གསུམ་པ་དེ་ལ་ཁས་བླངས་པ་བྱས། བཞི་པ་དེ་ལ་གཞན་དུ་མི་སྨྲ་བ། ད་ཡིན་པ་དང་པོ་དེ་ལ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་ནས་རེད་བ། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་ནས་སྐྱབས་སུ་འགྲོ་བ་རེད་བ། དེ་ཡིན་ཙང་ད་ད་ཡིན་ངོ་མ་ང་ཚོ་མ་གིའི་དགའ་ལྡན་ལ་ང་ཅིག་སྐྱབས་འགྲོའི་སྐོར་བཤད་བྱུང་། དེ་དུས་ངས་ཞུ་རྒྱུ་བྱུང་། དཀོན་མཆོག་ཡོན་ཏན་ཤེས་གལ་ཆེན་པོ་རེད། དེ་ཡིན་ཙང་ང་རང་ཚོ་ཆོས་སློབ་སྦྱོང་བྱེད་དགོས་རེད། ཆོས་སློབ་སྦྱོང་མ་བྱས་ན་ཨ་ནི་སྐྱབས་སུ་འགྲོ་དགོས་རེད་དེ། སྐྱབས་འགྲོའི་ཡུལ་གྱི་ཁྱད་ཆོས་མ་ཤེས་ན་ཨ་ནི་སྐྱབས་སུ་འགྲོ་སྟངས་ཡག་པོ་ཤེས་ཀྱི་མ་རེད། དེ་ཡིན་ཙང་དཀོན་མཆོག་གི་ཡོན་ཏན་དྲན་ནས་སྐྱབས་སུ་འགྲོ་དགོས་ཡོད་ཙང་། དང་པོ་དཀོན་མཆོག་གི་ཡོན་ཏན་དེ་ཤེས་པ་བྱེད་པ་ལ་ད་ཁྱེད་རང་ཚོ་དེ་ཅིག་ཆོས་ཚོགས་ལ་ཡོང་། ཅིག་ལམ་རིམ་ཚོ་འཆད་ཉན་བྱས་ཚོ་དཔེ་ཡག་པོ་རེད་དེ། ཡང་བསྐྱར་སོ་སོའི་བླ་མའི་སྐུ་མདུན་བཤད་པ་ཙམ་མ་ཡིན་པར་སོ་སོ་ཕར་ཕྱིན་དཔེ་ཆ་ཀློག་སྦྱངས་ནས་ཡོན་ཏན་ཤེས་པ་ཡིན་ན་ཨ་ནི་སྐྱབས་འགྲོ་དེ་དཔེ་སྐྱབས་འགྲོ་བརྟན་པོ་ཡོང་གི་རེད། མི་གཞན་དག་ཅིག་གིས་དཔེ་ཆོས་ལུགས་གཞན་དག་ཅིག་གི་ཁྱད་ཆོས་བཤད་པ་ཡིན་ནའི་ཕར་ཆོས་ལུགས་བསྒྱུར་གྱི་མ་རེད། གཞན་བསྒྱུར་ཆོག་ཆོག་རེད་དོ། ང་ཚོ་དེ་ནང་ནས་ཅིག་དེང་དུས་ཀྱི་མི་ཚོ་ཀླད་པ་བསྒྱུར་ཆོག་ཆོག་ཕར་དེ་རིང་དེ་ཡོང་སང་ཉིན་ཕ་གིར་འགྲོ་གནངས་ཉིན་ཕ་གིར་འགྲོ་རོ། ཅིག་བརྟན་པོ་ཞེ་དྲག་མེད་མཁན་ཞིག་འདུག་འདི་ཆགས་ཀྱི་མ་རེད། ནམ་རྒྱུན་དེང་དུས་ང་ཚོ་ལམ་རིམ་གསུང་ཆོས་གནང་དུས་བླ་མ་ཚོ་ཞེ་དྲག་གསུང་གི་རེད། ཆོས་པ་ཟེར་མཁན་དེ་གཡག་རྒན་མཇིང་པ་ནང་བཞིན་དགོས་ཡོད་ཟེར་གྱི་རེད། གཡག་རྒན་གོག་ཚོ་མཇིང་པ་ལས་རོགས་གཡུག་དགོས་ཟེར་མ་རེད་བ། དཔེ་ཁ་ཅིག་ཕྱོགས་གཅིག་ལ་བལྟས་བསྡད་ཀྱི་འདི་ནང་བཞིན་བྱས་ནས་ཆོས་པ་ཟེར་མཁན་བརྟན་པོ་དགོས་རེད། སོ་སོའི་བླ་མ་དེ་ལ་བླ་མའི་ཡོན་ཏན་ཡག་པོ་ཤེས་ན་བླ་མའི་དད་པ་བརྟན་པོ་བྱས་ནས་བླ་མ་གཅིག་ནང་བཞིན་བསྟེན་བསྡད་ཀྱི་རེད། ཆོས་ལུགས་ག་པར་ཕྱིན་ན་དེ་གཅིག་ནང་བཞིན་བསྟེན་ཏེ་དེ་བསྟེན་པ་ལ་ཡོན་ཏན་ཤེས་ན་ཨ་ནི་བརྟན་པོ་ཡོང་གི་རེད། དེ་ཡིན་ཙང་དཀོན་མཆོག་གི་ཡོན་ཏན་ཡག་པོ་ཤེས་ནས་དཀོན་མཆོག་ལ་དད་པ་ཡག་པོ་སྐྱེས་ནས་ཨ་ནི་དཔེ་སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན་ཨ་ནི་ཆོས་ལུགས་བསྒྱུར་ཡ་དེ་འདྲ་ཡོང་གི་མ་རེད། ཆོས་ལུགས་བསྒྱུར་ནས་ཕན་ཐོགས་ཞེ་དྲག་ཡོད་མ་རེད། ད་དྲང་པོ་བཤད་ན་ད་རེད་བ། ད་མ་གཞི་འདི་ཚོ་ད་སྤྲོས་བཤད་བྱེད་ཀྱི་མེད་བ། ད་འདི་གསུངས་བཞག་རོགས་བྱེད། ད་འདི་ནས་ཨ་ནི་ད་ཡོན་ཏན་བཤད་པ་རེད་སོང་། ད་ཁྱད་པར་བཤད་པ་རེད། ཨ་ནི་སྐྱབས་གསུམ་ནང་ཁུལ་ཁྱད་པར་བཤད་པ་རེད་བ། ད་སངས་རྒྱས་དཀོན་མཆོག་ཟེར་ག་འདྲ་བྱས་ཟེར་གྱི་ཡོད་རེད། ཆོས་དཀོན་མཆོག་གི་ཡོན་ཏན་ག་རེ་འདུག་དགེ་འདུན་དཀོན་མཆོག་གི་ཡོན་ཏན་ག་རེ་འདི་ཡག་པོ་ཤེས་ནས་ཨ་ནི་དཔེ་སྐྱབས་གསུམ་ནང་ཚུན་གྱི་ཕན་ཚུན་གྱི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ལ་ཨ་ནི་ཁྱད་པར་ཤེས་པའི་སྐྱབས་སུ་འགྲོ་བ་ཟེར་གྱི་ཡོད་རེད། འདི་ནས་གསུམ་པ་དེ་ལ་ཁས་བླངས་པ་དེ་རེད། ད་ཁས་བླངས་དུས་དཔེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའམ་ད་སངས་རྒྱས་དེ་ཨ་ནི་སྐྱབས་སྟོན་པ་པོ་ཁས་བླངས་པ། ཆོས་དེ་སྐྱབས་དངོས་སུ་ཁས་བླངས་པ། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་སུ་ཁས་བླངས་པ་སྐྱབས་འགྲོ་བྱས་པ་དེ་ལ་ཨ་ནི་ད་ཁས་བླངས་པའི་སྐྱབས་སུ་འགྲོ་བ་ཟེར་གྱི་ཡོད་རེད། ད་དེ་ནས་ཐ་མ་དེ་ལ་གཞན་དུ་མི་སྨྲ་བའི་སྐྱབས་སུ་འགྲོ་བ་ཟེར་དེ་རེད་བ། ད་གཞན་དུ་མི་སྨྲ་བ་ཟེར་དེ་ག་རེ་ད་དཔེ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་ཨ་ནི་དཀོན་མཆོག་གསུམ་ཁོ་ན་སྐྱབས་སུ་འཛིན་པ་མ་གཏོགས་ཅིག་གིས་དེ་ལས་གཞན་པའི་ཅིག་ད་སྟོན་པ་གཞན་སྐྱབས་སུ་མི་འཛིན་པ། འོ་དེ་བྱེད། ཨ་ནི་ཆོས་ལ་སྐྱབས་སུ་འགྲོ་བའི་ད་ག་རེ། འོ་ད་དེས་མཚོན་པའི་ཨ་ནི་ག་རེ་ད་དཔེ་ཅིག་དེ་རེད་བ། འོ་ད་ཅིག་ད་གིན་ཞུས་པ་ནང་བཞིན་རེད། ད་ཅིག་འཚེ་བ་མི་བྱེད་པ་ལ་སོགས་པ་དང་ཨ་ནི་དགེ་འདུན་ལ་སྐྱབས་སུ་འགྲོ་བའི་ཅིག་འོ་ད་ཅིག་གྲོགས་འདྲེ་གཞན་དང་མི་འགྲོགས་པ་འདྲ་བོ་དེ་འདྲ་ཡོད་རེད་བ། ད་འོ་དེ་འདྲས་ཀྱི་ཅིག་ད་དཔེ་གཞན་དུ་མི་སྨྲ་བ་སྐྱབས་སུ་འགྲོ་བ་དེ་འདྲ་ཡིན་ས་རེད་ད། ད་འདི་རྙོག་དྲ་ཚ་པོ་དང་འདི་ཡང་མཚམས་མཚམས་མཁྲེགས་བཟུང་འཛིན་ཡ་ཉེན་ཁ་འདུག་འདི་འདྲས་མ་རེད། ད་ཅིག་གཞན་དུ་མི་འགྲོགས་པ་ཟེར་ཏེ་ད་ཅིག་རེད་བ། བློས་བཀལ་ནས་སྐྱབས་འཛིན་པའི་བློས་བཀལ་ནས་རེད་བ། འདི་མི་འགྲོགས་པ་ཟེར་བ་རེད་མ་གཏོགས་ཅིག་གཞན་ཡང་གྲོགས་པོ་གཞན་དག་ཡོང་ཆོག་གི་རེད་བ། ད་ཁྲི་སི་ཊན་གྲོགས་པོ་ཡོང་ཆོག་གི་རེད། ཁ་ཆེ་གྲོགས་པོ་ཡོང་ཆོག་གི་རེད། འདི་གྲོགས་པོ་མ་བྱེད་ཟེར་གི་ཡོད་མ་རེད། སུ་ལ་ནི་གྲོགས་པོ་བྱེད་ན་ཡག་པོ་རེད། གྲོགས་པོ་བྱེད་སྟངས་དེ་གཉིས་རེད་བ། ད་རེད་བ། ཅིག་སོ་སོའི་སྐྱབས་བཅོལ་ནས་གྲོགས་པོ་བྱེད་ན་འགྲིག་གི་ཡོད་མ་རེད་བ། ད་དགེ་འདུན་ལ་སྐྱབས་བཅོལ་ནས་གྲོགས་པོ་བྱེད་ཆོག་གི་རེད་མ་གཏོགས་ཅིག་གཞན་གྱི་ཡང་དེ་ཚོ་ལ་ཡང་དགེ་འདུན་ནང་བཞིན་སྐྱབས་བཅོལ་ནས་གྲོགས་པོ་བྱེད་ན་འགྲིག་གི་མ་རེད། ཅིག་འདི་ལབ་ན་ཡག་ག་མེད་འགྲོ། འོ་ཡ། ད་དེ་ནས་ཚིག་གསུམ་པ་འདིར་བཞག་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། ད་ག་དུས་བར་དུ་སྐྱབས་འགྲོ་བྱེད་དགོས་ལབ་པ་ཡིན་ན། ད་དུས་འདི་ནས་སངས་མ་རྒྱས་བར་དུ་རེད་བ། ད་དཔེ་སངས་རྒྱས་གོ་འཕང་མ་ཐོབ་བར་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡིན། རེད་བ། ད་སངས་རྒྱས་གོ་འཕང་མ་ཐོབ་བར་ང་རང་ཚོ་ལ་སྐྱབས་དགོས་རེད། ང་རང་ཚོ་གང་ཅིག་འཇིགས་པ་དེ་ལས་གྲོལ་ཡོད་མ་རེད། ཉོན་མོངས་པའི་འཇིགས་པ་ལས་གྲོལ་ཐུབ་ཀྱི་ཡོད་མ་རེད། ཤེས་བྱའི་སྒྲིབ་པ་ལས་གྲོལ་ཐུབ་ཀྱི་ཡོད་མ་རེད། དེ་ལས་གྲོལ་མ་གྲོལ་བར་དུ་ཨ་ནི་ད་སྐྱབས་དཀོན་མཆོག་གསུམ་ལ་བརྟེན་དགོས་ཀྱི་ཡོད་ཙང་ཨ་ནི་དུས་ག་དུས་བར་དུ་སྐྱབས་འགྲོ་བྱེད་ཀྱི་ལབ་པ་ཡིན་ན་བྱང་ཆུབ་བར་དུ་བྱང་ཆུབ་སྙིང་པོའི་བར་དུ་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་ཡིན་པ་རེད་ད། ད་འདི་མན་ཆད་དེ་ད་བྱིན་རླབས་ཞུ་བ་དེ་རེད། ད་བྱིན་རླབས་ཞུ་བ་དེ་ལ་བཞི་འདུག་བ། དེ་དལ་འབྱོར་སྙིང་པོ་ལེན་པའི་དལ་འབྱོར་དེ་ཡོད་དེ་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་ཚུལ། ལེན་དགོས་ཚུལ་སྒོ་ནས་བྱིན་རླབས་ཞུ་བ། འཆི་བའི་སྡུག་བསྔལ་བསམ་ནས་བྱིན་རླབས་ཞུ་བ། བྱིན་རླབས་ཞུ་བ། བ་ད་འཆི་བ་མི་རྟག་པ་བསམ་ནས་རེད་བ། ད་འཆི་ལྟས་ཤར་བའི་ཚེ་དྲན་ཤེས་བསྟེན་ནས་བྱིན་རླབས་ཞུ་བ། ད་སྐྱེ་འཆི་བར་དོའི་ལམ་ཁྱེར་སྒོམ་ཚུལ་ཨ་ནི་བའི་གི་སྒོ་ནས་བྱིན་རླབས་ཞུ་བ། ད་བྱིན་རླབས་ཞུ་ཚུལ་མི་འདྲ་བ་ཅིག་བཞི་ད་གཞུང་ལ་མར་ཐོན་གྱི་རེད། ད་ཡང་འདི་ཁ་ཐུག་དེ་ལ་གསལ་བཤད་ཅིག་བྱེད་དགོས་ཀྱི་འདུག་ད། ད་ཡང་འདི་ཟེར་གྱི་རེད་བ། ང་རང་ཚོ་ལས་འབྲས་ཁས་ལེན་མཁན་རེད་བ། རེད་བ། ལས་འབྲས་ཁས་ལེན་པ་ཡིན་ཙང་ཨ་ནི་ལས་གང་འགྲོ་ས་རེད་མ་གཏོགས་ཅིག་གི་ཨ་ནི་ལས་ཀྱི་འདི་ནམ་ཞག་རྒྱུན་དུ་ཆོས་ཡག་པོ་བྱས་བཞག་ན་ག་རེ་བྱས་ནས་བྱིན་རླབས་ཞུ་དགོས་རེད་དྲན་ཉེན་ཁ་ཡོད་རེད་བ། ད་ནམ་ཞག་རྒྱུན་དུ་སོ་སོའི་ཉམས་ལེན་ཡག་པོ་བྱས་བཞག་ན་སྐྱེ་གནས་བཟང་པོ་དེ་ག་སྐྱེ་འགྲོ་གི་རེད་བ། ཨ་ནི་ག་རེ་བྱས་ནས་ཡང་བླ་མ་ལ་གསོལ་བ་བཏབ་བྱིན་རླབས་ཞུ་དགོས་ལབ་པ་ཡིན་ན། འདི་དགེ་མཚན་ཆེན་པོ་ཞེ་དྲག་ཡོད་རེད་ད། ཁ་སང་ངས་ཞུས་པ་ནང་བཞིན་རེད། སྤྱིར་བཏང་ནམ་ཞག་རྒྱུན་དུ་ཉམས་ལེན་མ་བྱས་པ་ཡིན་ན་ཨ་ནི་འཆི་དུས་ཅིག་བླ་མ་གཅིག་པུ་སྐྱབས་ལབ་ན་དེའི་ཏོག་ཙམ་དཀའ་ལས་ཁག་པོ་རེད། ནམ་ཞག་རྒྱུན་དུ་བྱིན་རླབས་བྱེད་ཉམས་ལེན་ཡག་པོ་བྱས་བཞག་ཡོད་ན་ཡང་ཡང་སྐབས་རེ་རྐྱེན་ངན་དང་འཕྲད་ནས་འཆི་ཁ་བླ་མ་དེ་ལ་ཅིག་ཆོས་དྲན་མ་ཐུབ་དེ་འདྲ་ཡོད་རེད། དེ་འདྲའི་གི་ད་དཀའ་ངལ་མ་ཡོང་བ་ཅིག་བླ་མ་ལ་བྱིན་རླབས་ཞུས་ནས་བླ་མས་དཔེ་འོ་ད་དེ་འདྲ་ཅིག་དེ་འཆི་ལྟས་ཤར་འོང་དུས་དང་ཨ་ནི་དཀའ་ངལ་ཆེན་པོ་ཡོང་དུས་སྐྱབས་རོགས་ཞེས་གསོལ་བ་བཏབ་པ་དེ་འདིའི་དོན་དག་ཞུ་དགོས་རེད་ཟེར་གི་དང་པོ་འདི་གསུང་རོགས་བྱེད། ད་གང་ལྟར་གང་ཡིན་མིན་ན་དང་པོ་དེ་ཡིན་ད། ད་རྙེད་དཀའ་འཇིག་པར་སླ་བའི་རྟེན་བཟང་འདིར་ཞེས། ཁེ་ཉེན་སྐྱིད་སྡུག་གདམ་ཀའི་སྐབས་ཡིན་པས། དོན་མེད་ཚེ་འདི་བྱ་བས་མི་གཡེང་བར། དོན་ཆེན་སྙིང་པོ་ལེན་པར་བྱིན་གྱིས་རློབས། རེད་བ་ད། འདིར་བཤད་ད་འདི་གི་ག་རེ་ཟེར་དགོས་རེད་ཟེར་བ་ད། ལབ་པ་ཡིན་ན་ཨ་ལས་འདི་སྔོན་ལ་འདི་ཞིག་མར་ཀློག་བཞག་འགྲིག་མི་འགྲོ། ཁྱེད་རང་ཅིག་ཀློག་བཞག་རོགས་བྱེད། So, འོ་ད་འདི་ཟེར་བ་ཡ། ད་དང་པོ་འདི་རེད་དོ། རྙེད་དཀའ་འཇིག་པར་སླ་བའི་རྟེན་བཟང་འདིར་ལབ་ད། ད་རེད་ད། ཅིག་རྙེད་པར་དཀའ་བ། དལ་འབྱོར་གྱི་མི་ལུས་འདི་དཔེ་རྙེད་དཀའ་པོ། རེད་བ། དེ་ཡིན་ཙང་རྙེད་པར་དཀའ་བ་ཟེར་གོ་རེད་ད། རྙེད་དཀའ་ཡ་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཨ་ནི་ཁོ་ད་བསམ་སྟངས་དང་ཧ་གོ་རེད། རྒྱུ་མང་དུ་བསགས་དགོས་རེད་ད། རྒྱུ་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་དགོས་རེད། ང་རང་ཚོ་བསམ་སྟངས་དང་དཔེ་ཅིག་ཉིན་རེ་ཉིན་རེའི་གནས་ཚུལ་བསམ་བཏང་པ་ཡིན་ན་ཚུལ་ཁྲིམས་རྣམ་དག་ཏོག་ཙམ་དཀའ་ལས་ཁག་པོ་རེད་ང་ཚོ་རེད་བ། ཅིག་མི་དགེ་10་སྤོང་ཚུལ་ཁྲིམས་ཏོག་ཙམ་དཀའ་ལས་ཁག་པོ་རེད། དེའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས། བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་ཉེས་པ་ཡོང་གི་རེད། སྔགས་ཀྱི་ཚུལ་ཁྲིམས་ཁས་བླངས་ནས་སྔགས་ཀྱི་སྡོམ་པ་དང་འགལ་བའི་ཉེས་པ་ཡོང་གི་ཡོད་ཙང་སྐྱེ་བ་ཕྱི་མ་ག་འདྲ་ཞིག་སྐྱེ་བ་བླངས་ས་རེད། ཚོད་དཔག་ཏོག་ཙམ་ཐིག་ཐུབ་ཀྱི་རེད་ད། བྱས་ཙང་སྐྱེ་བ་ཕྱི་མ་དཔེ་ཅིག་དལ་འབྱོར་གྱི་མི་ལུས་རྣམ་དག་ཞིག་ཐོབ་མ་ཐོབ་དེ་དཀའ་ལས་ཁག་པོ་ཡིན་པ་ཡིན་ཙང་བྱས་ཙང་རྙེད་པར་དཀའ་བ་ཟེར་གྱི་རེད། དཔལ་ལྡན་ཟླ་འོད་འདི་འདྲ་གསུངས་ཡོད་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཚུལ་ཁྲིམས་རྣམ་པར་དག་པ་ཚུལ་ཁྲིམས་ཡག་པོ་ཞིག་སྲུང་གི་མེད་ན་མངོན་མཐོ་སྐྱེ་བ་ལེན་ཡག་གི་ཁོ་རང་གཞི་རྩ་ཁོ་རང་བསྡད་ཡོད་མ་རེད་ད། དེ་ཡིན་ཙང་དཔེ་ང་རང་ཚོས་ཚུལ་ཁྲིམས་རྣམ་དག་སྲུང་ཡག་དེ་དཀའ་ལས་ཁག་པོ་ཞིག་རེད། དེའི་ཆ་ནས་ཀྱང་ཨ་ནི་རྙེད་པར་དཀའ་བ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་དེ་ནས་ད་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་གཅིག་པུ་ཚད་ཀྱི་ཡོད་མ་རེད། ཨ་ནི་སྦྱིན་སོགས་ཀྱི་གྲོགས་བྱེད་དགོས་རེད། རེད་བ། སྦྱིན་སོགས་ཀྱི་གྲོགས་མ་བྱས་པ་ཡིན་ན། ཨ་ནི་ང་རང་ཚོས་མིའི་སྐྱེ་བ་བླངས་པ་གཅིག་པུ་གིས་ཨ་ནི་འགྲིག་གི་མི་འདུག་བ། ད་ཁྱེད་རང་ཚོས་མཐོང་དང་མཐོང་བཞིན་པ་རེད། དཔེར་ན་མིའི་སྐྱེ་བ་བླངས་པ་ཡིན་ནའི་རེད་བ། དབུལ་པོ་ཞེ་པོ་ཅིག་སྐྱེ་བ་བླངས་བསྡད་ན། མིའི་གཡོག་པོ་རྒྱུགས་ནས་ཁོ་རང་ཨ་ལས་ལྟོ་གོས་ཁོ་རང་མ་རག་པ་ག་ཚོད་དཀའ་ལས་འདུག་དཔེར་ན་ཨ་ཧྥི་རི་ཀ་ཚོ་དང་། ཨ་ནི་ད་དེ་དམག་འཁྲུག་ཡོད་སའི་ལུང་པ་ཚོ་ལ་སྐྱེ་བ་བླངས་བཞག་པ་ཡིན་ན་མིའི་སྐྱེ་བ་བླངས་པ་གཅིག་པུ་གིས་ཁྱད་ཕན་ཐོགས་ཡ་མི་འདུག་བ། དེ་ཡིན་ཙང་ཅིག་པའི་གྲོགས་བྱེད་མཁན་གྱི་སྦྱིན་པ། སྦྱིན་པ་ཡག་པོ་བཏང་པ་ལ་བརྟེན་ནས་ལོངས་སྤྱོད་རུ་ཡོད་པ་ཡིན་ན་ཨ་ནི་པའི་ཆོས་བྱེད་དགོས་བསམ་པའི་ཆོས་བྱེད་ཡ་གི་དུས་ཚོད་ཡོད་རེད། རེད་བ། འོ་ད་ཅིག་དེ་དང་དེ་ནང་བཞིན་བཟོད་པའི་དང་ལྡན་ལ་རེད། ཅིག་བཟོད་པ་སྒོམ་ནས་ཅིག་ལུས་ཀྱི་དཀའ་ངལ་མེད་པ་ཅིག་ལུས་ལ་ཟུག་ཡོད་པ་ཅིག་མ་བྱུང་ན་ནི་དཀའ་ངལ་ཁག་པོ་འདུག་བ། དེ་དང་དེ་འདྲ་བའི་ད་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་མ་བྱས་པ་ཡིན་ན། ཨ་ནི་ཅིག་དེ་བ་ད་དལ་འབྱོར་གྱི་མི་ལུས་རྣམ་པར་ཅིག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཐོབ་དཀའ་ལས་ཁག་པོ་རེད། དེ་ཡིན་ཙང་གྲོགས་དེ་ལ་སྦྱིན་སོགས་ཕ་རོལ་ཕྱིན་པ་གྲོགས་བྱེད་པ་དགོས་པ་རེད། འདི་གཅིག་པུ་ཚད་ཀྱི་ཡོད་མ་རེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དགོས་རེད། རེད་བ། སངས་རྒྱས་ཀྱི་བསྟན་པ་དང་མཇལ་བ། དགེ་བའི་བཤེས་གཉེན་དང་མཇལ་བ་དེ་འདྲའི་སྨོན་ལམ་བརྒྱབ་ནས། སྐྱེ་བ་ཕྱི་མ་སངས་རྒྱས་ཀྱི་བསྟན་པ་དང་མཇལ། སངས་རྒྱས་ཀྱི་བསྟན་པའི་ནང་ནས་ཀྱི་བསྟན་པའི་ཡང་སྙིང་པའི་འཇམ་མགོན་བླ་མའི་བསྟན་པ་འདི་ལྟ་བུ་དང་མཇལ་ཡ་ཞིག་མ་བྱུང་བ་ཡིན་ན། དེ་ག་ཕ་ག་ཅིག་བླ་མ་དང་མཇལ་ནས་བླ་མས་པའི་མགོ་སྐོར་བཏང་དེ་ངས་མང་པོ་ཐུག་ཡ་ཡོད་རེད། དེ་འདྲ་ཐུག་པ་ཡིན་ན་ཅིག་ཁེ་ལས་ཉེན་ཆེ་བ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་འདི་འདྲ་པའི་ཅིག་སོ་སོའི་རྟེན་རྣམ་པར་དག་པ་ཐོབ། འོ་ད་རྟེན་རྣམ་པར་དག་པ་ཐོབ་པའི་ཚད་མ་ཟད་པའི་སྦྱིན་སོགས་ཕར་ཕྱིན་གྱི་གྲོགས་ལ་བརྟེན་ནས་པའི་ལུས་ལ་ན་ཚ་མེད། སེམས་ལ་སྡུག་བསྔལ་མེད། རེད་བ། ཅིག་ཡོ་བྱད་རོ་ག་ལ་ག་ཚང་ཚང་། བསྟན་པ་དང་མཇལ། བསྟན་པ་དེ་ཡང་བསྟན་པ་པའི་འཇམ་མགོན་བླ་མའི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། སྐལ་བ་བཟང་པོ་ཞེ་པོ་རེད་དེ། དེ་འདྲའི་གི་དཔེ་ངོའི་སྒོ་ནས་དེ་འདྲའི་རྙེད་དཀའ་བ་རེད་དེ། དེ་ཡིན་ཙང་ད་དེ་འདྲའི་ཐོབ་བསྡད་ཡོད་རེད་ང་ཚོ་ལ། ད་དེ་ཙམ་མ་ཟད་ད་ངོའི་སྒོ་ནས་རྙེད་དཀའ་བ། རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ་ད་ལམ་རིམ་ཆེན་ལམ་རིམ་ན་ཡོད་བསྡད་དེ་རེད་བ། ད་དཔེ་ཚོ་ད་ལྟ་བཤད་ཀྱི་དེ་ནི་ག་ཆེན་མགོ་སྤྲོ་མོ་ཡང་དཔེའི་སྒོ་ནས་དཔེ་ཅིག་སྤྱོད་འཇུག་དང་དེ་ཚོ་ན་ཡོད་པ་ནང་བཞིན་རེད། ཅིག་རུས་སྦལ་ལོང་བ་ཅིག་ལོ་100་རྗེས་ལ་རེ་ཡར་ལངས་ཏེ་མཚོའི་ཁ་ལ་ཐོན་ཡོང་དེ་གསེར་གྱི་གཉའ་ཤིང་དུ་ཐུག་གཉའ་ཤིང་གི་བུ་ག་ལ་ཐུག་པ་དཔེ་སྦྱར་བཞག་ཡོད་པ། ད་དཔེ་དེ་ཅིག་དཔེ་སྙིང་རྗེ་པོ་ཡོད་རེད་ད། དེ་དཔེར་བསམ་བཏང་པ་ཡིན་ན་དཔེ་རྙེད་ཁག་པོ་རེད་དོ། ད་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་དང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་དེ་དཔེ་མ་སྲིད་རྙེད་ཁག་པོ་རེད། དེ་ཡིན་ཙང་ང་རང་ཚོ་ད་ལན་འདི་འདྲའི་ཐོབ་པ་དེ་ཆུད་ཟོས་མ་འགྲོ་བ་བྱེད་དགོས་ཀྱི་རེད། དེ་ཡིན་ཙང་ད་ཅིག་རྒྱུའི་སྒོ་ནས་རྙེད་དཀའ་བ་རེད་བ། དཔེའི་སྒོ་ནས་རྙེད་དཀའ་བ། ད་ངོ་བོའི་སྒོ་ནས་རྙེད་དཀའ་བ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་དེ་འདྲ་བོ་ཐོབ་པ་དེ་དཀའ་ལས་ཁག་པོ་རེད། ད་དེ་ཡིན་ཙང་། འོ་ད་དེ་འདྲའི་ཡིན་པ་ཡིན་ཙང་རྙེད་དཀའ་བ་ཟེར་གྱི་ཡོད་རེད། ད་འདི་ཨ་ལ་འདི་ལབ་ཤིན་འགྲིག་འདུག་ད་འདི་རེད། དེ་ནས་ད་འདི་བ་དེ་ལ་འདི་རེད་བ། འཇིག་པར་སླ་བའི་རྟེན་བཟང་། ད་འཇིག་པར་སླ་ཆོས་དེ་ང་ཚིགས་བཅད་མཇུག་མ་དེ་སླེབས་ཀྱི་འདུག་བ། འཆི་བ་མི་རྟག་པའི་སྐོར་དེ་དེ་ཡང་ཁྱོད་དེ་ཚིག་འགྲེལ་ཞུ་གི་མེད། ད་ལྷག་མ་འདི་རེད་ད། དེ་ནས་ཁེ་ཉེན་སྐྱིད་སྡུག་གདམ་ཁའི་སྐབས་ཡིན་པས་ད། རེད་བ། དོན་མེད་ཚེ་འདིའི་བྱ་བས་མི་གཡེང་བ་དེ་འདྲའི་སྙིང་པོ་ལེན་པར་བྱིན་གྱིས་རློབས། ད་ཁེ་ཉེན་སྐྱིད་སྡུག་གདམ་ཁའི་སྐབས་དངོས་གནས་རེད་ད། ང་རང་ཚོ་ད་ལན་དེ་ལ་བྱེད་ཐུབ་ན་བྱེད་ཐུབ་པ་རེད་ད། ཁེ་ཕན་ཞིག་ལེན་ཐུབ་ན་ལེན་ཐུབ་པ་རེད་ད། ད་ལན་སྐྱིད་སྡུག་ཁེ་ཕན་ལེན་མ་ཐུབ་པ་ཡིན་ན་ཨ་ནི་ད་ད་ལན་པའི་སྡིག་པ་ཉེས་བསགས་པ་ཡིན་ན་ཨ་ནི་ད་ཅིག་ནོར་ས་འདི་ནས་ནོར་རེད་ད། དེ་ཡིན་ཙང་ད་ལན་ང་རང་ཚོ་པའི་ཅིག་ཚེ་འདི་ལ་པའི་ད་སྙིང་པོ་ལེན་པ་ཅིག་བྱེད་དགོས་རེད། འདི་བྱེད་ཐུབ་པ་ཅིག་ཡོང་བ་ཤོག་ཟེར་ད་མ་ལ་གསོལ་བ་བཏབ་དགོས་རེད་ད། ད་ང་དེ་རིང་འདི་གཅིག་ཞུ་ཡིན་དུས་ག་རེ་ཟེར་ན། ད་ཉིན་སྔོན་མ་ང་དེ་2019་དེ་སླེབས་པ་རེད། དེ་ང་དེ་དྲི་བ་བཏང་མཁན་བྱུང་སོང་། ད་ལམ་རིམ་ཅན་ནི་ཅིག་ལ་སྒོམ་ཡས་ཡོད་རེད་པས་ཟེར་ཅིག་རེད་བ། ད་ཏན་ཏན་སྒོམ་ཡས་ཡོད་རེད། ད་དཔེར་ན་ཆ་བཞག་ན་བཤེས་གཉེན་བསྟེན་ཚུལ་ནས་སྒོམ་ཡས་རེད་ལ། ཨ་ནི་འདི་ནས་མ་ད་བཤེས་གཉེན་བསྟེན་ཚུལ་གང་མ་དེ་ག་དེ་སྦྱོར་བའི་ཆོས་དྲུག་ཡིན་ཙང་ང་ཚོ་ད་དཔེ་ཆོས་བརྒྱུད་གཞན་དག་ལ་ཨ་ནི་སྔོན་འགྲོ་ཟེར་དུ་འདི་རེད་བ། ད་བཤེས་གཉེན་བསྟེན་ཚུལ་མི་ཟེར་དེ་སོ་སོའི་སྒོམ་ཡས་རང་རེད་ད། ད་བྱས་ཙང་ད་ངེད་ལ་དལ་འབྱོར་དོན་ཆེན་རྙེད་དཀའ་ནས་མར་སྒོམ་ཡས་རེད་ད། ད་ག་འདྲས་སེ་སྒོམ་པར་ད་ང་འདི་བི་ཟི་ཤེས་ཉན་འདོད་ད། བྱས་ཙང་ཁེ་ཉེན་སྐྱིད་སྡུག་གདམ་ཁ་བཏང་དགོས་ཡོད་ཙང་སོ་སོའི་ད་ཁས་ལེན་ནས་ད་ཅིག་རེད་བ། ད་ཁས་ལེན་ཐུབ་པ་བྱེད་དགོས་རེད། ད་ག་འདྲས་བྱས་ཏེ་ཉམས་ལེན་བྱེད་དགོས་རེད་ད། རེད་བ། ཚེ་འདི་ལ་ཉམས་ལེན་བྱེད། ལམ་རིམ་ཞུས་ནས་ལམ་རིམ་ཉམས་སུ་ལེན་སྒོམ་རྒྱག་དགོས་རེད་ད། ད་དཔེར་ན་ཆ་བཞག་ན་དལ་འབྱོར་དོན་ཆེན་རྙེད་དཀའ་འགྲོ་སྒོམ་དགོས་ཡོད་པ་ཡིན་ཙང་ད་དལ་འབྱོར་ངོས་བཟུང་བ་བྱེད་དགོས་རེད་ད། རེད་བ། ད་དལ་འབྱོར་ངོས་བཟུང་ཐུབ་པ་བྱེད་དགོས་རེད་ཨ་ཀྱང་ལ་ད། དེ་ཡིན་ཙང་ད་དལ་འབྱོར་ངོས་བཟུང་བ་དེ་གལ་ཆེན་པོ་རེད་འདུག་བ། དལ་འབྱོར་ངོས་བཟུང་དུས་ད་སོ་སོས་སྒོམ་བརྒྱབ་ནས་ངོས་བཟུང་དགོས་རེད། ད་ཉམས་ལེན་བྱས་ནས་སོ་སོ་བསམ་བཏང་ནས་རེད་བ། སྒོམ་ཟེར་བསམ་བཏང་ཡ་རེད་བ། མ་བསྡད་བསམ་བཏང་ནས་ རེད་བ་ད། རེད་ད་ཅིག་དལ་བ་ཟེར་དུས་མི་ཁོམ་པ་བརྒྱད་དང་བྲལ་བའི་དལ་བ་རེད་བ་ད། བྱས་ཙང་མི་ཁོམ་པ་བརྒྱད་དང་བྲལ་བའི་དལ་བ་ཟེར་ད་སོ་སོའི་ད་ལྟའི་ལུས་རྟེན་དེ་རེད་བ་ད། མི་ཁོམ་པ་རེ་རེ་དང་བྲལ་སྟངས་ཉམས་བཏོན་ནས་རེད་བ། པས་ང་ད་ལྟ་པའི་དམྱལ་བ་རུ་སྐྱེས་བསྡད་ཡོད་ན། ཚ་གྲང་གི་སྡུག་བསྔལ་མནར་བསྡད་རེད་བ་ད། ཚ་གྲང་གི་སྡུག་བསྔལ་ནང་ནས་ཆོས་བྱེད་ལོང་ག་བ་ཡོད་རེད། པས་ད་ང་པའི་དམྱལ་བ་མ་སྐྱེས་པ་སྟབས་ཡག་ཤག་བསམ་ནས་རེད་བ་ད། འདི་ནང་བཞིན་ཡི་དྭགས་སུ་སྐྱེས་ན་ཆོས་གྲུབ་པ་ཡོད་མ་རེད་པས། བཀྲེས་སྐོམ་སྡུག་བསྔལ་མནར་ནས་རེད་བ། འོ་ད་དུད་འགྲོ་འདྲ་བོ་སྐྱེས་པ་ཡིན་ན་གླེན་ཞིང་གཏི་མུག་པ་བྱས་ནས་མ་ཎི་ཚིག་གཅིག་བགྲང་ཤེས་ཀྱི་མ་རེད། རེད་བ། དེ་དང་འདི་ནང་བཞིན་ལྷ་མ་ཡིན་སྐྱེས་ན་ནི་ད་ག་རེ། འོ་ད་ཅིག་ཕྲག་དོག་དེ་ག་ནང་བཞིན་ཅིག་མི་ལ་སྐྱེས་པ་ཡིན་ནའི་རེད་བ། འོ་ད་ཨ་ལ་ངེད་ལ་འདི་བཞི་ལ་བཞི་རེད་བཞི་རེད་སོང་། མི་མ་ཡིན་གྱི་ག་རེ་གསུམ་དང་མི་ད་རེ་རེ་དང་དམྱལ་བ་བྱས་ཡི་དྭགས་བྱས་དུད་འགྲོ་བྱས་ལྷ་མ་ཡིན་བྱས་བཞི་བྱས་ནས་འོ་འདི་བྱས། དེ་ཡང་བསམ་པ་བསམ་པ་ཉམས་འདོན་དགོས་རེད་ཟེར་བ། སོ་སོ་ལ་ཉམས་འདོན་ནས་སོ་སོ་མ་སྐྱེས་པའི་དཔེར་ན་ད་བསྐྱེད་རིམ་སྒོམ་པ་ནང་བཞིན་སོ་སོ་མ་སྐྱེས་དམྱལ་བ་སྐྱེས་པ་བསམ་བློ་བཏང་ད། ཨ་ནི་དཔེ་ད་སྡུག་བསྔལ་གྱི་ཚུལ་དམྱལ་བའི་སྡུག་བསྔལ་དཔེར་ན་ད་དམྱལ་བ་དང་ཚོ་མཐོང་གི་མ་རེད། ད་དཔེར་ན་དུད་འགྲོ་འདྲ་བོ་ཅིག་ན་ད་དཔེར་ན་ཆ་བཞག་ན་ཅིག་དུད་འགྲོའི་སྡུག་བསྔལ་བསམ་བློ་བཏང་ད། མཐོང་ཤེས་པའི་སྡུག་བསྔལ་དེ་བསམ་བློ་བཏང་ད། འདི་འདྲའི་མེད་པའི་དུས་ད་འདི་དང་འདི་ཆ་འདྲ་བའི་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ་རེ་རེ་བསམ་བློ་བཏང་། འདི་སོ་སོ་ལ་མེད་པ་འདི་ད་སོ་སོ་འདི་འདྲའི་མ་བྱུང་བ་འདི་ཡག་པོ་རེད་བསམ་པའི་ཉམས་འདོན་པ་ཡིན་ན་ཨ་ནི་སོ་སོ་དལ་འབྱོར་ཐོབ་པ་དེ་ལ་ད་སྤོབས་པ་སླེབས་ཀྱི་རེད། དགའ་སྤྲོ་སླེབས་ཀྱི་རེད། རེད་བ། ད་ང་ཚོ་དལ་འབྱོར་ཐོབ་པ་དེ་ལ་ཅིག་སྤྲོ་སྣང་འདྲ་བོ་དེ་ཅི་ཡོད་མ་རེད་བ། སྤྲོ་སྣང་མེད་པ་ཡིན་ཙང་དལ་འབྱོར་ཆུད་ཟོས་བཏང་པ་ལ་ང་རང་ཚོ་ལ་ཅིག་འདི་གལ་ཡོད་མ་རེད། ཕངས་སྣང་འདྲ་བོ་ཅི་སླེབས་ཀྱི་ཡོད་མ་རེད་ད། ཅིག་རྣམ་གཡེང་གི་ཉང་སྐྱེ་བྱུང་གི་རེད། དེ་ཡིན་ཙང་དལ་འབྱོར་ཆུད་ཟོས་མ་འགྲོ་བ་ཞེས་པ་ལ་སྔོན་ལ་དལ་འབྱོར་ཐོབ་པ་དེ་ལ་སྤྲོ་སྣང་སླེབས་བཟོ་དགོས་རེད། སྤྲོ་སྣང་སླེབས་བཟོས་པ་ལ་ཉམས་རེ་རེ་འདོན་ན་ཡག་པོ་ཡོད་རེད། ད་དམྱལ་བའི་སྡུག་བསྔལ་སྐྱེས་པ་ལ་ཉམས་འདོན་ནས་ཨ་ནི་དམྱལ་བར་མ་སྐྱེས་པ་ལ་ཡག་པོ་བྱུང་ཤག་དལ་འབྱོར་མི་ལུས་ཐོབ་པ་དེ་དཔེ་མ་སྲིད་པའི་ཡག་པོ་བྱུང་ཤག་བསམ། པའི་ཅིག་ཁོ་ལ་སྤྲོ་སྣང་སླེབས་བཟོས། དེ་ག་ནང་བཞིན་ཅིག་ཡི་དྭགས་དང་དུད་འགྲོ་དང་ལྷ་མ་ཡིན་པ་ཉམས་འདོན་ནས་བྱས་པ་ཡིན་ན་ཨ་ནི་སོ་སོ་དལ་འབྱོར་ཐོབ་པ་དང་སྤྲོ་སྣང་སླེབས། སྤྲོ་སྣང་སླེབས་པ་ཡིན་ན་དལ་འབྱོར་ཆུད་ཟོས་མ་འགྲོ་བར་ཕན་ཐོགས་ཡོད་རེད་གསུངས་ད། Point. འདི་དཔེ་གལ་ཆེན་པོ་འདུག་དེང་སང་དུས་ཚོད་ལ་ད་སྤྱིར་བཏང་ཅིག་དུས་རབས་འདིའི་ནང་ལ་མི་མང་པོ་ཅིག་ཁ་ཤས་ད་དཀའ་ངལ་འཕྲད་ནས་རང་ཤི་རྒྱག་ཡ་ཡོང་གི་འདུག་བ། ཨ་ནི་ཁ་ཤས་ཀྱིས་ནི་ལོ་ཆུང་བ་ཁ་ཤས་ཀྱིས་ནི་ད་བོ་རིང་རེད་ལབ་ཞིག་འདུག་བ། ཅིག་དལ་འབྱོར་ལ་དལ་འབྱོར་མི་ལུས་ཐོབ་པ་ལ་འདི་ཡོད་མ་རེད། ABCD འདི་མེད་པ་བྱས། ཨ་ནི་དུས་ཚོད་ཏོག་ཙམ་ཅིག་དེ་འཁྱོལ་མ་སོང་ཨ་ནི་བོ་རིང་སྣང་བ་ཡོང་ཡ་དང་སོ་སོའི་དེ་སོ་སོའི་པའི་ལུས་ལ་དེ་ག་ལ་བར་ད་རིན་ཐང་མ་སྤྲད་བྱུང་གི་འདུག་བ། སོ་སོ་ལ་ད་ག་རེ་འདི་ནང་ནས་འདི་ག་རེ་ཟ་ཝེ་སི་ཊརན་ནང་ལ་འདི་འདུག་བ། སེལ་ཕི་འདི་བྱས་ཤིག་སོ་སོ་ལ་མཐོང་ཆུང་བྱས་ཤིག་སོ་སོ་དཀའ་ངལ་འཕྲད་ཡ་ཞིག་འདུག་བ། ད་འདི་ཨེ་ཤི་ཡན་ནང་ག་འདྲས་ཧ་མ་གོ། ང་ཚོ་བོད་པ་ལ་འདི་དཀའ་ངལ་ཡོད་མ་རེད། སོ་སོ་གཅེས་པར་མ་འཛིན་སོ་སོ་ལ་རིན་ཐང་མ་སྤྲད་པའི་བྱས་ཤིག་འདུག་འདི་ད་འདིའི་དཀའ་ངལ་རྩ་ནས་ཡོང་མ་རེད། འདི་ཚོ་བསམ་བཏང་བཞག་ཡོད་ན་རེད་བ། ཨ་ནི་རང་ཤི་རྒྱག་ཡ་གི་རྩ་ནས་ཡོང་མ་རེད། ད་སོ་སོའི་ལུས་རྟེན་དེ་ཐོབ་པ་ལ་དགའ་སྤྲོ་བྱས་ནས་པའི་ཉི་མ་དུས་ཚོད་གཅིག་གི་ནས་པའི་འཕྲོ་བརླག་མ་བཏང་བ་བྱེད་ཀྱི་རེད་བ། འདི་མ་གཏོགས་གཅིག་གི་འདི་དེང་སང་པའི་ད་དུས་ཚོད་ལ་འདི་སྒོམ་འདི་ཕན་ཐོགས་ཆེན་པོ་ཞེ་པོ་རེད་ཤག་ད་བསམ་བཏང་དུས། རེད་བ། ནམ་ཞག་རྒྱུན་དུ་ང་ཚོ་འདི་གོམས་གཤིས་འདི་འདྲ་ཞིག་ཡོད་རེད་བ། ག་དུས་ཡིན་ན་འགྲན་བསྡུར་དེ་མི་གཅིག་མཐོ་བ་ཅིག་ལ་བྱེད་བསྡད་ཀྱི་རེད་བ། ཨ་ནི་འདི་ལ་ལྟ་ནས་ང་ཚོས་ཁོའི་སླེབས་ས་དེ་མ་སླེབས་སེམས་ཁྲལ་བྱས་ནས་ཨ་ནི་དཔེ་སོ་སོ་སྡུག་བསྔལ་བཟོ་གི་ཡོད་རེད་བ། ག་དུས་ཡིན་ནའི་སོ་སོའི་འདི་ལ་ཝེ་ལུ་སྤྲད་ཡ་ཅིག་མ་བྱེད་པ་བྱེད། ཨ་ནི་བྱས་ཙང་ང་ཚོ་དཀའ་ངལ་བཟོ་གི་ཡོད་ཙང་ད་ལྟ་དཔེ་ད་ལྟ་ངས་བཤད་བསྡད་ཡ་དེ་སོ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 ་ལ་ཉམས་འདོན་ནས་སོ་སོ་ལ་ཡོད་པ་དེ་ལ་རེད་བ། ད་ཅིག་རང་རང་ལ་ནོར་བུ་ཡོད་པ་ནོར་ཉམས་ཆོད་ལབ་ཡ་ཅིག་ཡོད་རེད་བ། དཔེར་ན་སོ་སོ་ལ་དཔེར་ན་མི་གཅིག་ལ་ཨ་ནི་ཅིག་ག་ལབ་དགོས་རེད། ཌའི་མོན་ཌི་ཞིག་རག་པ་ཡིན་ན་ཁོས་ཌའི་མོན་ཌི་ཡིན་པ་ཧ་མ་གོ་ན། ཨ་ནི་ཁོ་གཡུག་བཞག་རྗེས་ཁོ་ལ་ཝེ་ལུ་རུ་སྤྲད་ཀྱི་མ་རེད། ཌའི་མོན་ཌི་ཡིན་པ་ཧ་གོ་ན་ཁོས་དེ་རྩ་ཆེན་པོ་བརྩི་གི་རེད་བ། ང་ཚོས་སོ་སོའི་ལུས་རྟེན་ཐོབ་བཞག་པ་དེ་རྩ་ཆེན་པོ་ཡིན་པ་ཆ་ཉམས་འདོན་ཧ་ཅང་གོ་བ་ཡིན་ན་ཨ་ནི་ཁོ་ལ་ཝེ་ལུ་སྤྲད་ནས་ཁོ་ཆུད་ཟོས་མ་བཏང་ལ་ཕན་ཐོགས་ཞེ་དྲག་ཡོད་རེད་བ། ད་འདི་དཔེ་གལ་ཆེན་པོ་རེད། རེད་བ། ད་དེ་ནང་བཞིན་བྱས་ན་ད་ད་གིན་ཞུས་པ་ནང་བཞིན་རེད། ད་དཔེར་ན་མིའི་ནང་ལ་སྐྱེས་པ་ཡིན་ནའི་ཡུལ་མཐའ་འཁོབ། རེད་བ། ད་ཡུལ་མཐའ་འཁོབ་པའི་ཆོས་ཁྱོན་ནས་མ་དར་ས་ཅིག་གི་བ་ད་ཨ་ཧྥི་རི་ཀ་འདྲ་བོ་འདི་འདྲ་དང་ཡང་མིན་ན་ནི་ཅིག་ཁ་ཆེ་ལུང་པ་ད་འདི་འདྲ་འདུག་བ། ད་མི་ཌལ་ཨིསྟ་འདྲ་བོ་འདི་འདྲ་སྐྱེས་པ་ཡིན་ན་དཔེ་མ་སྲིད་དཀའ་ལས་ཁག་པོ་རེད་བ། ད་མི་ལ་སྐྱེས་པ་ཡིན་ནའི་མི་པའི་ལུས་རྟེན་ལ་བྱེད་ཐུབ་ཡ་གི་ཆོས་རྩ་ནས་བྱེད་ཐུབ་ཀྱི་མ་རེད། སྐྱེ་བ་ཕྱི་མ་ལ་ཕན་ཐོགས་ཡ་གི་ཅིག་རྩ་ནས་བྱེད་ཐུབ་ཀྱི་མ་རེད། ད་འདི་འདྲ་ཞིག་སྐྱེས་ན་ང་ཅི་དྲག་རེད་བ། ད་སྐྱེ་བ་ཕྱི་མ་ཕན་ཆད་ལ་སྡུག་བསྔལ་མི་བཟད་པ་མྱང་ཡ་ཅིག་དེ་དང་དེ་ནང་བཞིན་མིའི་ནང་ལ་སྐྱེས་པ་ཡིན་ནའི་རེད་བ། ད་དཔོན་པོ་འདྲ་བོ་ཞིག་སྐྱེས་པ་ཡིན་ན། དམག་དཔོན་འདྲ་བོ་ཅིག་དང་། འོ་ད་ལུང་པའི་ཅིག་འོ་ད་ཅིག་རྒྱལ་པོ་འདྲ་བོ་ཅིག་དང་། ཡང་མིན་ན་ལུང་པའི་པ་རའིམ་མི་ནི་སི་ཊར་འདྲ་བོ་པི་རེ་སི་ཌེན་ཊི་འདྲ་བོ་ཞིག་སྐྱེས་པ་ཡིན་ན། ཐག་གཅོད་སྡུག་པ་ཚང་མ་ཁོས་བྱེད་དགོས་རེད་བ། མིའི་ལུས་རྟེན་ལ་སྐྱེས་པ་ཡིན་ན་སེམས་ཁྲལ། དབང་ཐང་ཤོར་བའི་སེམས་ཁྲལ། གོ་ས་ཤོར་བའི་སེམས་ཁྲལ། ཉི་མ་རྟག་པར་སྡིག་པ་བསགས་ཡ་སྐྱིད་ཉག་ཅིག་ལ་བྱས་ནས་ཕྱིས་སུ་ན་ག་རེ། པའི་དམྱལ་བ་གཏིང་ནག་ལྷུང་ཡ་ཅིག་རེད་བ། ད་དམྱལ་བའི་པའི་མུ་མཐའ་མེད་པ་མྱོང་སྡོད་ཡ་ཅིག་གི་གནས་ལ་སྐྱེ་གི་རེད་བ་ད། འོ་ད་མི་ལ་སྐྱེས་ནས་ཡུལ་མཐའ་འཁོབ་ལ་མ་སྐྱེས་པ་ཆོས་དར་སའི་ལུང་པ་ལ་སྐྱེས་པ་དེ་ང་དཔེ་མི་སྲིད་སྟབས་ཡག་པོ་བྱུང་ཤག་བསམ་ནས་སོ་སོའི་སླེབས་ས་དེ་མ་ནོར་བ་སོ་སོ་ཡོད་ས་དེ་ལ་དཔེ་བརྩི་མཐོང་སླེབས་ཡ་ཆགས་ཀྱི་རེད། འོ་ད་མདོར་བསྡུས་ནས་བཤད་པ་ཡིན་ན་ད་གང་ལྟར་ད་ཅིག་རང་ལ་དཔེ་ད་དད་པ་རེ་རེ་ནས་བསམ་བློ་བཏང་ནས་རང་ཉིད་ལ་འདི་བྱུང་བ་ད་ང་དེ་ལ་མ་སྐྱེས་པ་ཡག་པོ་བྱུང་ཤག་ང་དེ་དཔེ་ཆོས་ཡོད་སའི་ལུང་པ་ལ་སྐྱེས་པ་ཡག་པོ་བྱུང་ཤག་བསམ་ནས་འདི་སོ་སོ་ལ་དགའ་སྤྲོ་སྒོམ་ནས་རེད་བ། ད་དཔེ་ད་ལན་ལུས་རྟེན་ཐོབ་པ་དེ་ད་ཁྱེད་རང་ལ་དཔེ་ཌོ་ལར་བི་ལི་ཡོན་ཡོད་པ་ལྷག་པ་རེད་བ། ད་ཌོ་ལར་བི་ལི་ཡོན་1་ཡོད་པ་ཡིན་ནའི་རེད་བ། སོ་སོ་ད་ལྟའི་ལུས་རྟེན་འདི་ལ་ཐོབ་པའི་སྒྲུབ་ཐུབ་ཡ་ནང་བཞིན་སྒྲུབ་ཐུབ་ཡ་ཡོད་མ་རེད། ད་ཌོ་ལར་བི་ལི་ཡོན་1་ཡོད་ན་ད་ལྟ་སྡུག་ཉན་ན་འདི་ལྷག་པའི་དཔེ་ད་འདི་ལས་མང་ང་བཟོ་ཡ་ཐབས་ཤེས་འདི་གོ་མང་ང་ཟ་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་དཔེ་ད་ནམ་ཞག་རྒྱུན་དུ་གསུངས་བསྡད་ཡ་རེད། ཡིད་བཞིན་ནོར་བུ་འབུམ་ཕྲག་ལྷག་པ་རེད་གསུངས་ཡ་དེ་རེད་བ། ད་དེ་ཡིན་ཙང་དཔེ་སོ་སོའི་ཉམས་རིམ་བསྟུན་ནས་དལ་འབྱོར་ཐོབ་པ་དེ་ལ་སྐལ་བ་བཟང་པོ་ཡིན་པ་དང་དེ་དཔེ་ཡག་པོ་ཡིན་པ་བསམ་བཏང་ཐུབ་པ་ཡིན་ན་ཨ་ནི་དེའི་སྟེང་ནས་སོ་སོ་ལ་ཆོས་བྱས་ཤིག་དྲན་དལ་འབྱོར་ཆུད་ཟོས་མ་འགྲོ་བ་ཅིག་ཕན་ཐོགས་ཆེན་པོ་ཡོང་གི་རེད། ད་དེ་ཉམས་འདོན་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་རེད། དེ་ག་ནང་བཞིན་ཕར་ཁ་ལོག་ནས་སྒོམ་དགོས་རེད། ད་ང་དེ་སྐྱེས་པ་ཡིན་ན་རེད་བ། ང་ད་དཔེ་སྐབས་རེ་སོ་སོ་དལ་འབྱོར་ཐོབ་པ་དེ་ལ་དཔེ་ད་སྟབས་ལེགས་པ་བསམ། ཚུར་སྒོམ། མཚམས་རེ་ག་རེ་ང་དེ་སྐྱེས་པ་ནི་ག་རེ་བྱེད་ཀྱི་རེད་ཕར་བསམ་བཏང་སྒོམ་བྱེད་དུས་ཨ་ནི་ཕར་སྐྱེས་ན་དཀའ་ངལ་ཡོད་པ་བསམ་བཏང་དུས་འཇིགས་པ་སྐྱེ་འགྲོ་བ་ཞིག་ཕར་སྐྱེས་ན་གནས་འདི་དག་ལ་རེད་བ། ད་དམྱལ་བའི་སྡུག་བསྔལ་དང་ཡི་དྭགས་དང་དུད་འགྲོ་དང་ཨ་ནི་དཔེ་ལྷ་མ་ཡིན་དང་ལྷ་ཚེ་རིང་པོ་དང་དེ་ག་ནང་བཞིན་མི་ལ་སྐྱེས་པ་ཡིན་ན་ཨ་ནི་མཐའ་འཁོབ་དང་གླེན་པ་དང་ལྐུགས་པ་ལ་སོགས་པ་དེ་འདྲ་སྐྱེས་པ་ཡིན་ན་ཨ་ནི་དཔེ་ད་སྐྲག་སྣང་ཞིག་ཡོང་གི་རེད་བ། སྐྲག་སྣང་ཡོང་དུས་ཨ་ནི་སོ་སོ་ལ་ཐོབ་པ་དེ་ལ་དཔེ་དལ་འབྱོར་ཐོབ་པ་དེ་ལ་ཨ་ནི་ཅིག་སྤྲོ་སྣང་དེ་ཡོང་གི་རེད། དེ་ཡོང་དུས་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ད་དེ་ཨ་ནི་དལ་འབྱོར་ཆུད་ཟོས་མ་འགྲོ་བར་ཕན་ཐོགས་ཆེན་པོ་འདི་འདྲའི་གི་ཉམས་བཏོན་ནས་དཔེ་ཚུར་ཕར་སྐྱེས་ན་འཇིགས་པ་སྐྱེས་སྐྱེས་ན་ག་རེ་བྱུང་ཟེར་ན་འཇིགས་སིང་སིང་བྱས་ཞིག་དང་སོ་སོ་ཐོབ་པ་དེ་ལ་དཔེ་སྤྲོ་བ་སྐྱེས་བྱུང་བ་ཡིན་ན་ཨ་ནི་དེ་དཔེ་མ་སྲིད་ཕན་ཐོགས་ཆེན་པོ་དེ་ལ་སྒོམ་རྒྱག་དགོས་རེད། ད་དེ་འདྲའི་ཅིག་གི་ལམ་རིམ་བཤད་པ་ནང་བཞིན་སྒོམ་དགོས་རེད་གསུངས་རོགས་བྱེད། ལགས་སོ། དེ་རིང་འདིར་བཞག་གི་ཡིན་ཟེར་རོ། ཨ་ནི་འདི་ནས་ང་ཚོ་སྐར་མ་15་ཅིག་གུང་བར་གསེང་འདྲ་བོ་བྱས། དེ་ནས་ཨ་ནི་ཡང་དྲི་བ་དྲིས་ལན་མུ་མཐུད་ཡིན་ད། Okay. So ད་འདི་ཁ་སང་ངས་ཞུས་བཞག་པ་དང་འདྲ་བོ་འདྲ་བོ་རེད། ད་ཅིག་ཁྱེད་རང་ཚོ་མང་པོ་ཅིག་སྨན་བླའི་སྦྱང་བ་ཟེར་སྨན་བླའི་དབང་ཞུས་ཡོད་རེད། དེ་ད་དེ་ནང་བཞིན་བྱས་ནས་དབང་གཞན་དག་ཞུས་ཡོད་ན་ཨ་ནི་དབང་གཞན་དག་ཞུས་བཞག་པའི་གཟུངས་འདི་ག་དེ་བགྲངས་ནས་ཨ་ནི་གཟུངས་ད་ཁོ་ཨ་མཆོག་གོ་ཐུབ་ཀྱི་འདུག་ན་ཨ་མཆོག་འཁྲིས་ལ་གོ་ཡ་ཡོད་པ་བགྲངས། དཔེར་ན་ཆ་བཞག་སྨན་བླ་བགྲངས་པ་ཡིན་ན་ཁ་སང་ཞུས་པ་ནང་བཞིན་རེད། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་ལ་རོ། དཔེ་སྨན་བླའི་གཟུངས་སྔགས་འདི་སྨན་བླའི་མཚན་ཐོས་པ་དེ་ག་རང་གིས་ཁོ་ངན་འགྲོའི་སྐྱེ་བ་འགག་ཐུབ་ཡོད་ཟེར་གོ། དེ་དང་དེ་ནང་བཞིན་གྱི་ཨ་ནི་ཅིག་སྐྱེ་གནས་བཟང་པོ་སྐྱེ་ཐུབ་ཡ་ཕན་ཡོན་ཡོད་རེད། དེ་དང་དེ་འདྲ་བའི་ད་གཟུངས་མང་པོ་ཡོད་རེད་ཡ། དོན་ཡོད་ཞགས་པའི་གཟུངས་པདྨ་ཨུ་ནི་ཀ་བི་མ་ལི་ཧཱུྃ་བྷེ་ཟེར་མཁན་འདྲ་བོ། དེ་ག་ནང་བཞིན་ཁྱེད་རང་ཚོ་དཔེ་རྣལ་འབྱོར་མའི་བྱིན་རླབས་ཐོབ་ཡོད་ན་རྣལ་འབྱོར་མའི་གཟུངས། དེ་དང་དེ་ནང་བཞིན་གྱི་ད་དཔེ་གཟུངས་རྩ་ཆེན་པོ་མང་པོ་དེ་འདྲའི་བགྲངས། ཨ་ནི་གཟུངས་སྔགས་བགྲངས། ཕོ་ལ་ཕུ་བརྒྱབ། ཁོའི་ཨ་མཆོག་ནང་བགྲངས། ཨ་ནི་དེ་ནས་མཇུག་གུ་ད་ཅིག་དངུལ་སྐོར་ར་འཁོར་གི་འདུག་ན་མཆོད་འབུལ་རུ་ཐོག་སུ་བྱེད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད་གསུངས་རོགས་ཞེས། ཨ་ནི་ད་དཔེར་ན་ད་འདི་སུ་རེད། མོ་རང་འདི། Fion. Fion མོ་རང་འདི་བྱེད་ཀྱི་ཡོད་རེད་ག་རེ། ད་he's take care the animals, yeah. Yeah. So བྱས་ཙང་ད་སྔགས་བགྲངས་ནས་ཕུ་རྒྱག་ཡ་དེ་དཔེར་ན་ཆ་བཞག་ན་ང་ཚོ་འདྲ་བོ་ཡིན་ན་རྨ་འདྲ་བོ་དེ་ནས་ཕུ་བརྒྱབ་པ་ཡིན་ན་རྨ་དྲག་ཐུབ་ཀྱི་འདུག་ཏན་ཏན་ནུས་པ་ཆེན་པོ་ཡོད་རེད། ཁྱེད་རང་ཚོ་སྔགས་བགྲང་གི་ཡོད་ཙང་སྔགས་བགྲང་སེམས་ཅན་ནད་པ་ལ་ཕུ་བརྒྱབ། སེམས་ཅན་གྲོངས་གྲོངས་ལ་ཕུ་བརྒྱབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ཡོད་རེད། ག་རེ་ཟེར་ན་ལྷོད་ལྷོད་ཅིག་གྲོངས་པ་ཡིན་ན་ད་ཁ་སང་ད་ནམ་རྒྱུན་ང་ཚོའི་འབྱུང་བ་ཐིམ་རིམ་ག་ལེ་ཞིག་ཡོང་གི་རེད་པ། ད་དཔེ་ཨེག་སི་ཌེན་འདྲ་བོ་བྱས། དེ་ནས་ཅིག་བྷ་ལ་སི་ཊི་འདྲ་བོ་བྱས་ཅིག་གྲོངས་པ་ཡིན་ན་ཐིམ་ཁོམ་ཡོད་མ་རེད་པ། གཟུགས་པོ་རྣམ་ཤེས་བྲལ་འགྲོ་རེད་པ། འདི་ཁྱད་པར་ཡོད་རེད། ཅིག་ད་ཐིམ་རིམ་མགྱོགས་པོ་ཞུགས་འགྲོ་ཤག་གི་རེད་པ་ད། འདི་དེ་ད་པི་སི་ཕུལ་གྲོངས་པ་ཡིན་ན་ཁོ་འབྱུང་བ་ཐིམ་རིམ་ག་ལེ་ཡོང་གི་ཡོད་ཙང་ཨ་ནི་ཡང་པོ་རོ་སེ་སི་རིང་ང་ཡོད་རེད་པ་གསུངས་རོགས། Yeah. Once, if you die in a peaceful way, then the dissolution of the elements is slow and gradual. So it's completely, we can talk about a process. Whilst in the accident, there's no process. It happens straight away. འདི་ཡིན་ཙང་ད་སོ་སོར་བསམ་བློ་བཏང་ལོང་ཡོད་རེད་པ། སོ་སོ་ལ་དཔེ་ད་ཅིག་ཆོས་དྲན་ན་དྲན་ལོང་ཡོད་རེད། ག་རེ་ཡིན་ན་བྱེད་ལོང་ཡོད་རེད་པ། ད་ཨ་ནི་ཨེག་སི་ཌེན་ཐོལ་རྒྱག་ཧོབ་རྒྱག་འདྲ་བོ་བྱས། ཧར་ཊི་ཨེ་ཊེག་ཐོལ་རྒྱག་ཧོབ་རྒྱག་བྱས་པ་ཡིན་ན་བསམ་བློ་བཏང་ལོང་ཁེལ་ཡ་མ་ལམ་སང་དེ་འགྲོ་ཤག་གི་རེད་པ། And if you have a process, meaning if you're dying peacefully, it means you have the time to think about Dharma. You have the time to practice Dharma. If you happen to be involved in an accident, there's no time because it happens very quickly. རེད་པ། ཐོལ་ག་དངངས་སྐྲག་ཅིག་གྲོངས་འགྲོ་གི་རེད་པ། Yeah, you die suddenly, you die immediately. ད་འདི་ལ་ད་ཅིག་ད་གིན་ཞུ་ཡ་དེ་ག་རེད། ལམ་སང་ཅིག་བླ་མ་ ཚོ་སོ་སོའི་བླ་མ་དང་དགེ་བའི་བཤེས་གཉེན་ཚོ་ཞུས་ནས་ཐུགས་སྨོན་ཞུ་ཡས་དང་ཨ་ནི་གྲོངས་ཚར་ནས་ཞབས་བརྟན་བྱས་ཚོ་བྱས་རེད་ད། འདི་མ་གཏོགས་ཅིག་གི་ཐབས་ལམ་གཞན་དག་ཡོད་མ་རེད་བ། ད་དེ་ཡིན་ཙང་ང་ཚོ་ནམ་ཞག་རྒྱུན་དུ་ནས་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། ཤི་དུས་ཅིག་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་མ་ཡོང་པ་དང་ཤི་དུས་ཅིག་ཞི་བདེའི་ངང་ནས་ཤི་ཡ་ཡོང་བ་དེ་སྨོན་ལམ་བརྒྱབ་པ་དེ་སྨོན་ལམ་འགྲུབ་ཡོང་གི་རེད་བ། མ་གཏོགས་ཅིག་གི་དེ་འདྲའི་ཐོབ་རྒྱག་འོག་རྒྱག་གྲོངས་པ་ཡིན་ན་ཨ་ནི་ཅིག་ད་བསམ་བཏང་ན་སོ་སོ་དཀའ་ངལ་ཆེན་པོ་ཡོད་རེད། ད་དེ་འདྲ་བྱུང་བ་ཡིན་ན་རེད་བ། གནས་ཚུལ་མང་པོ་ཞིག་ལྷག་བསྡད་ཡོད་ཙང་ཨ་ལ་འདི་སེམས་ཆགས་ཀྱི་རེད་བ། ཨ་ནི་ཅིག་དངངས་སྐྲག་ཡོད་རེད་བ། ད་དེ་འདྲའི་གི་དཀའ་ངལ་མང་པོ་ཡོད་རེད། ད་དེ་ཡིན་ཙང་དེ་འདྲའི་མ་བྱུང་བའི་ཐབས་ལམ་བྱེད་དགོས་དེ་གལ་ཆེན་པོ་རེད་ཅིག་ལ། རེད་བ། འདི་ཕན་གྱི་རེད་བ། འདི་ཕན་དང་ཕན། ཡ། ད་ཁ་སང་ངས་ཞུས་ཏེ་སྟོབས་ལྔ་ནང་ནས་གོམས་པའི་སྟོབས་ཟེར་དཔེ་གལ་ཆེན་པོ་རེད། གོམས་པ་ཡོད་ན་དཀའ་ངལ་འཕྲད་པ་དང་དྲན་གྱི་རེད་བ་ཁོ། ད་ནམ་ཞག་རྒྱུན་དུ་ཆོས་དང་བླ་མ་ལ་དྲན་དང་སངས་རྒྱས་སྐྱབས་གསུམ་དྲན་དུས་དྲན་ཡི་གོམས་གཤིས་ཡོད་ན་དཀའ་ངལ་འཕྲད་པ་དེ་ཁོ་དྲན་གྱི་རེད་བ། ད་འཇིགས་པ་ཆེན་པོ་ཨེག་སི་ཌེན་ཊི་འདྲ་བོ་བྱུང་དུས་འདི་འདྲའི་དྲན་པ་ཡིན་ན་དཔེ་ཅིག་ངན་སོང་སྐྱེ་གནས་མི་འགྲོ་བ་དང་ཨ་ནི་ཅིག་དེ་དཔེ་གྲོངས་འགྲོ་དུས་དཔེ་ཅིག་འཇིགས་སྐྲག་ཆེན་པོ་མ་བྱུང་བ་འདི་འདྲའི་ཏན་ཏན་ཕན་ཐོགས་ཡོད་རེད། རེད་བ། Yeah. Yes. དཔེ་ཆ་བཞག་ན་སྤུ་གུ་ཆུང་ཆུང་ཚོ། སྤུ་གུ་ཆུང་ཆུང་ཨ་མ་ལ་བརྟེན་བསྡད་དགོས་ཚོ་རྟག་པར་ཨ་མའི་གདོང་དང་ཨ་མ་སྐྱིད་ཉལ་རེ་ལྟོས་བྱེད་བསྡད་ཙང་ཁོ་ཅིག་བྱུང་བ་དང་ལམ་སང་ཨ་མ་རང་སྐད་ཤོར་གི་འདུག་ཁོ་མང་ཆེ་བ་ཅིག་ཨ་མ་འབོད་ཀྱི་འདུག་བ། འབོད་དགོས་ག་རེ་ཟེར་ན་ཁོ་ཨ་མ་ལ་རེ་ལྟོས་རྟག་པར་ཆགས་བསྡད་ཙང་འདི་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། ནམ་ཞག་རྒྱུན་དུ་ནས་དཀོན་མཆོག་ལ་སྐྱབས་འགྲོ་བྱེད། དཀོན་མཆོག་ལ་དཔེ་དད་པ་བྱེད། སོ་སོའི་བླ་མ་ལ་དད་པ་བྱེད། གཟུངས་སྔགས་བགྲང་དེ་འདྲ་བྱས་བསྡད་པ་ཡིན་ན་ཁོ་དཀའ་ངལ་འཕྲད་པ་དང་རྐྱེན་གཞན་དགོས་མ་ལམ་སང་ཁོ་དྲན་ཡོང་གི་རེད། ད་འདི་ད་གིན་ཞུ་ཡས་དེ་རེད། ད་ཅིག་སྨོན་ལམ་རྒྱག་དགོས་རེད། རེད་བ། དུས་མིན་འཆི་བ་མ་བྱུང་མ་ཤོག་སྨོན་ལམ་རྒྱག་ཡ་རེད་བ། དཔེར་ན་ཅིག་ཚེ་དཔག་མེད་ཀྱི་ད་དཔེར་ན་ཚེ་ལྷ་ཚོ་བསྟེན་ཡ་དེ་རེད། དེ་ཚོ་གཙོ་བོ་ཚེ་ལྷ་བསྟེན་བྱས་པ་ཡིན་ན་ཨ་ནི་ཚེ་ལྷ་དེ་ཚོ་གི་དུས་མིན་འཆི་བ་བྱུང་ཐུབ། དཔེར་ན་ཁྱེད་རང་ཚོ་ད་དེ་ཤར་ཕྱོགས་པ་མང་པོ་ཞིག་ནི་འོད་དཔག་མེད་ལ་ད་མཆོད་པ་བྱེད་ཀྱི་གོམས་གཤིས་ཡོད་ཙང་འོད་དཔག་མེད་དང་ཚེ་དཔག་མེད་གཉིས་ལོངས་སྐུ་དང་སྤྲུལ་སྐུའི་རྣམ་པ་ཁྱད་པར་མ་གཏོགས་ཅིག་གི་ཨ་ནི་གཉིས་ཀ་ལོ་ད་ལྷ་གཅིག་གི་ངོ་བོ་རེད། དེ་ཡིན་ཙང་ཚེ་དཔག་མེད་འདྲ་བོ་ཡིན་ན། དུས་མིན་འཆི་བ་འཇོམས་མཛད་ཚེ་དཔག་མེད་ཟེར་གྱི་འདུག་དུས་མ་ཡིན་པའི་འཆི་བ་ཟློག་ཐུབ་ཀྱི་ཡོད་རེད། དུས་མ་ཡིན་པའི་འཆི་བ་དེ་ལ་ད་ཅིག་གློ་བུར་དུ་ཤི་བ་ཡོང་བ་དེ་རེད་བ། ཚེ་མ་རྫོགས་གོང་ནས་ཤི་བ་དེ་རེད། དེ་ཡིན་ཙང་ད་དེ་འདྲའི་གི་ཚེ་ལྷ་ལ་བསྟེན་བཞག་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད། ད་དེ་ནང་བཞིན་འཇིགས་བྱེད་གཅིག་པ་རེད། འཇིགས་བྱེད་འདི་གཤིན་རྗེ་གཤེད་ཟེར་གྱི་འདུག་གཤིན་རྗེ་འདི་ལ་ད་ཅིག་ཕྱི་ཡི་གཤིན་རྗེ་དེ་ང་རང་ཚོ་གི་དུས་མ་ཡིན་པའི་འཆི་བ་བྱེད་མཁན་གྱི་གཤིན་རྗེ་དེ་རེད་བ། འོ་ད་དེ་ལས་ཟློག་ཐུབ་ཀྱི་ད་འཇིགས་བྱེད་ཀྱི་ཉམས་ལེན་བྱེད་ཡ་དེ་ཡང་དེ་འདྲ་ལ་ཕན་ཐོགས་ཡོད་རེད་གསུངས་རོགས་བྱེད། རེད་ད། ད་མ་གཞི་འདིའི་བར་ལ་དོན་ཐོན་གྱི་རེད། སང་ཉིན་ཐོན་གྱི་རེད། བླ་མ་ཚོས་ནམ་རྒྱུན་ཡང་ཡང་གསུང་གི་ཡོད་རེད། ང་རང་ཚོ་ཅིག་ད་སྐྱེ་བ་ཕྱི་མ་ག་པར་བླངས་མ་ཁ་སང་ངས་ཞུས་པ་ནང་བཞིན་རེད། འཆི་ཁ་ལྷ་མོ་དེ་ལ་ལས་གང་ལ་ཉིང་མཚམས་སྦྱར་མ་སྦྱར་རེད། ལས་གང་ལ་ཉིང་མཚམས་སྦྱར་མ་སྦྱར་དེ། ཨ་ནི་ད་ཅིག་ལས་ལ་གསོས་བཏབ་དགོས་རེད་བ། ད་སྐྱེ་བ་གང་བླངས་མ་དེ་ལས་ལ་གསོས་བཏབ་དགོས་ཡོད་ཙང་། ཚེ་གང་པོ་པའི་ཆོས་ཉམས་ལེན་ཡག་པོ་བྱེད་པ་ཡིན་ན་འཆི་ཁ་ལྷ་མོ་དེ་ལ་ཨ་ནི་ཅིག་ཟང་ངེ་ཟིང་ངེ་འདྲ་བྱུང་ནས་རེད་བ། ད་ཅིག་ཁོང་ཁྲོ་འདྲ་བོ་ལངས་པ་འདྲ་བོ་དེ་འདྲ་དང་རེད་བ། ཅིག་ཁོང་ཁྲོ་ལངས་མཁན་མི་ཞིག་མཐོང་ནས་དེའི་ཁ་ཐུག་དེ་ལ་ཡང་ན་ཆགས་པ་ཆེན་པོ་སྐྱེ་མི་གཏོང་ཆགས་པ་དྲག་པོ་ཞེ་སྡང་དྲག་པོ་སྐྱེས་པ་ཡིན་ན་ལས་ངན་པ་ལ་གསོས་བཏབ། དགོངས་དག་ཨ་ནི་སྐྱེ་གནས་ངན་པ་སྐྱེ་ཡ་ཉེན་ཁ་ཡོད་རེད། ཚེ་གང་སྡིག་པ་བྱས་ནས་པའི་སྐྱེ་གནས་ངན་པ་སྐྱེ་བའི་ཉེས་པ་ཡོད་མ་རེད། སྐབས་རེ་རྐྱེན་གྱི་དབང་གིས་རེད་བ། དེ་གཡས་གཡོན་གྱི་རོགས་པ་ཚོ་གིས་རོགས་པ་བྱས་པའི་དབང་གིས་ཅིག་ལས་མང་པོ་བསགས་ཚར། ལས་བཟང་པོ་དང་འཕྲད་ནས་སྐྱེ་བ་བཟང་པོ་སྐྱེ་ཡ་གི་རེ་བ་ཡོད་རེད། དེ་ཡིན་ཙང་ཁྱེད་རང་ཨ་མ་ལྟ་བུ་བྱས་ན་པི་ཝ་ལེན་འགྲོ་སྙིང་མ་འདོད་ནས་ལས་སླ་བོ་འགྲོ་ཆོག་ཆོག་ཡོད་མ་རེད། པི་ཝ་ལེན་ལ་འགྲོ་ཆོག་ཆོག་ག་བ་རེད། སུ་གང་ཅིག་རོགས་ང་ཚོ་མང་ཆེ་བ་པི་ཝ་ལེན་འགྲོ་ཆོག་ཆོག་ཡོད་མ་རེད། སྐྱེ་གནས་བཟང་པོ་ལེན་ཡ་ལ་ད་ཁ་སང་ཞུས་པ་ནང་བཞིན་རོགས་པ་བྱེད། དེ་འདྲའི་མོ་རང་རོགས་པ་བྱེད་འདོད་མི་འདུག་ན་ཡང་ཅིག་རེད་བ། ཅིག་གྲོངས་པ་དང་ཨ་ནི་མཆོད་འབུལ་ཕུལ་ཡ་འདྲ་བོ་དེ་འདྲ་དང་ད་ཞབས་བརྟན་བྱེད་ཡ་ཚོ་བྱས་བཞག་པ་ཡིན་ན་ཁྱེད་རང་དང་ཁྱེད་རང་ཨ་མ་གཉིས་ལས་ཀྱི་འབྲེལ་བ་ཆེན་པོ་ཡོད་ཙང་ཁྱེད་རང་བྱས་བཞག་པ་དེ་གིས་ཨ་མ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། སྐྱེ་གནས་ངན་པ་བཀག་ཐུབ་ཡ་དང་སྐྱེ་གནས་བཟང་པོ་སྐྱེ་ཐུབ་ཡ། ད་རྒྱུ་མཚན་གཅིག་ང་དེ་བཤད་སྙིང་འདོད། ག་རེ་ཟེར་ལབ་པ་ཡིན་ན། དཔེར་ན་ལས་ལ་གསོས་བཏབ་པའི་དེ་ཕ་དེ་ག་ས་ངན་འགྲོ་སྐྱེ་ཡ་ལས་གསོས་བཏབ་བཞག་པ་ཡིན་ན་བར་དོ་བ་དེ་དཔེ་འདི་རེད། འགྱུར་ཆོག་ཆོག་རེད། རེད་བ། འཕགས་པ་ཐོགས་མེད་ཀྱི་སྐུ་མདུན་ནས་གསུངས་ཡོད་རེད། ཅི་དེ་ན་ལྡོག་གོ་དེ་ན་གནས་པའི་ལས་གསོག་གོ། བར་དོ་བ་གཅིག་ནས་གཅིག་ལ་འགྱུར་ཐུབ་ཀྱི་རེད། འགྱུར་ཐུབ་ཀྱི་ཡོད་ཙང་བར་དོ་དེ་སྐྱེ་གནས་འགྱུར་ཆོག་ཆོག་པའི་ང་ཚོ་འགྱུར་ཡས་ཀྱི་ཐབས་ལམ་བཟང་པོ་ཡོད་པ་ཡིན་ཙང་། བར་དོ་གནས་པའི་རིང་ལ་ཞབས་བརྟན་ཡག་པོ་བྱས་བཞག་མཆོད་འབུལ་ཡག་པོ་བྱས་བཞག་པ་ན་འདིའི་གྲོགས་བྱས་ནས་ཁོ་ལ་སྐྱེ་གནས་ཅིག་བཟང་པོ་རྙེད་ཡས་ཐབས་ཤེས་ད་ཐབས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་ཞབས་བརྟན་བྱས་དང་མཆོད་འབུལ་ཡག་པོ་བྱས་དེ་གལ་ཆེན་པོ་རེད་གསུངས་པ་རེད། ཡ། སྤུ་གུ་ཆགས་ནས་སྤུ་གུ་སྐྱེ་མ་ཐུབ་པ་ཡིན་ན། སྤུ་གུ། གྲོངས་འགྲོ་མཁན་ཟེར་གྱི་ཡོད་རེད་བ། སྤུ་གུ་མ་སྐྱེས་པ་གྲོངས་འགྲོ་མཁན་དེ་རེད་བ། མ་སྐྱེས་པ་གྲོངས། གཅིག་པ་གཅིག་རྐྱང་རེད། ཁྱེད་རང་ཨ་མ་ཡིན་པའི་ཆ་ནས་ཁྱེད་རང་ལས་ཀྱི་འབྲེལ་བ་ཆེན་པོ་ཡོད་རེད། ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། ཁྱེད་རང་ཅིག་ད་ཁོ་ཚོ་ད་ང་ཚོ་དེ་ག་ལབ་དགོས་རེད། མི་རྒན་པ་ནང་བཞིན་ཁོ་ལ་འདི་བྱས་ཡོད་མ་རེད་དེ། ཨ་ནི་གྲོངས་མ་ཐག་ཏུ་ད་ཅིག་མཆོད་འབུལ་འདྲ་པོ་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། ཏན་ཏན་ཕན་ཐོགས་ཡོད་རེད། གཅིག་ལས་ཤག་ཁ་སང་ང་ཡང་བསྐྱར་ཞུ་ཡ་བྱེད། ང་ཚོ་མི་གྲོངས་འགྲོ་དུས་འདི་བྱེད་ཀྱི་རེད། ད་ག་ལབ་དགོས་རེད། གྲོངས་མ་ཐག་ཏུ་ཁ་སང་རྡུལ་ཚོན་བཀྲམ་སོང་། འདི་རྡུལ་ཚོན་རེད་བ། སེན་མན་ཌ་ལ་སེན་བཀྲམ་སོང་། མན་ཌ་ལ་སེན་རྡུལ་ཚོན་ད་དཔེར་ན་དེ་ཆོས་ཚོགས་བཀྲམ་བཞག་པ་དེ་གྲྭ་ཚང་རང་ནས་འཁྱེར་ཡོང་བ་རེད། གྲྭ་ཚང་རང་ནས་འཁྱེར་ཡོང་བཞག་པ་དེ་ད་སྒྲུབ་ཞག་ཉི་མ་མང་པོ་བྱས་ནས་དངོས་གནས་ད་རྡུལ་ཚོན་མཚན་ཉིད་ཚང་བ་རེད། ད་དེ་ཚོ་གྲས་དེ་ལ་ཏན་ཏན་ད་ཅིག་ད་གིན་ངས་ཞུས་པ་ནང་བཞིན་འཕོ་བ་མེད་པ་ཡིན་ནའི་འཕོ་བའི་གོ་དོད་འགྲོ་གོ་ཆོད་གོ། དེ་ཡིན་ཙང་རྡུལ་ཚོན་དེ་མར་ལ་སྤྲད་སྤྲད་བཏང་། ཨ་ནི་སྤྱི་གཙུག་ལ་གྲོངས་མ་ཐག་ཏུ་དེ་སྦྱར་བཞག་པ་ཡིན་ན། ད་འདི་གི་ཅིག་ད་རྣམ་ཤེས་འཕོ་ཡ་ལ་ཕན་ཐོགས་ཡོད་རེད། དེ་ཡིན་ཙང་རྡུལ་ཚོན་འདི་ཅིག་ལུས་ལ་གཏོར་ཡ་འདྲ་བོ། རྡུལ་ཚོན་སྤྱི་གཙུག་ལ་སྦྱར་ཡ་ཚོ་ཏན་ཏན་ཕན་ཐོགས་ཡོད་རེད། འདི་ཁྱེད་རང་ཚོ་ཉེ་འབྲེལ་ཚོ་འདི་འདྲ་བྱས་པ་ཡིན་ན་ཕན་ཐོགས་ཡོད་རེད། གསུང་རོགས་བྱེད། ད་འདི་སྐྱོན་ཡོད་མ་རེད། དཔེར་ན་ཆ་བཞག་ན་སྒྲོལ་དཀར་ལབ་པ་ཡིན་ན་སྒྲོལ་དཀར་འདི་འདི་རེད་དོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨཱ་ཡུ་ཛྙཱ་ན་པུཥྤ་ཀུ་རུ་སྭཱ་ཧཱ་ཟེར་གི་འདུག་ཚེ་བསོད་ནམས་ཡེ་ཤེས་ཚང་མ་རྒྱས་པར་གྱུར་ཟེར་གི་ཡོད་རེད། བསོད་ནམས་འཕེལ་ན་བསོད་ནམས་རྒྱས་པ་ཡིན་ན་ཕན་ཐོགས་ཡོད་རེད་བ། ཡེ་ཤེས་རྒྱས་པ་ཡིན་ན་ཕན་ཐོགས་ཡོད་རེད་བ། དེ་ཡིན་ཙང་སྒྲོལ་དཀར་གྱི་གཟུངས་བགྲངས་པ་གནོད་སྐྱོན་ཁྱོན་ནས་ཡོད་མ་རེད། ཕན་ཐོགས་ཏན་ཏན་ཡོད་རེད། ཁོའི་ཡེ་ཤེས་འཕེལ་གྱི་རེད། རེད་བ། ཛྙཱ་ན་ཟེར་དུས་ཡེ་ཤེས་རེད་བ། པུ་ཎྱ་ཟེར་ན་བསོད་ནམས་རེད་བ། མ་མ་ཨཱ་ཡུ་ཛྙཱ་ན་པུཥྤ་ཀུ་རུ་སྭཱ་ཧཱ་ཟེར་དུས་བསོད་ནམས་དང་ཡེ་ཤེས་འཕེལ་རོགས་བྱས་ན་འདི་ལྷག་ཡོད་མ་རེད། འདི་སྐྱོན་ཡོད་མ་རེད། གཟུངས་སྔགས་ག་རེ་བགྲངས་ནའི་ཕན་ཐོགས་ཡོད་རེད། གཟུངས་སྔགས་འདི་བགྲང་ཆོག་མ་ཆོག་པའི་སྐད་ཆ་ཁྱོན་ནས་ཡོད་མ་རེད། དཔེར་ན་ཆ་བཞག་ན་ཁོ་རང་ད་འདི་གསུང་གི་འདུག་ག་རེ། ཚེ་དཔག་མེད། ཚེ་དཔག་མེད་ཡིན་ནའི་ཚེ་འཕེལ་བ་ལ་ཚེ་ཡི་རྟེན་ཡེ་ཤེས་དགོས་རེད། བསོད་ནམས་དགོས་རེད། བསོད་ནམས་འཕེལ་ན་སུ་ལ་ཡིན་ནའི་ཕན་གྱི་རེད་བ། དེ་ཡིན་ཙང་སྐྱོན་ཁྱོན་ནས་ཡོད་མ་རེད། བགྲང་འགྲིག་གི་རེད་གསུང་རོགས། Yeah. ཨོ་འདི། Yes, and also the འདི་མར་ལ་སྤྲད་སྤྲད་བཏང་ཡ་རོ། Mix with the butter. རེད་བ། མར་ལ་སྤྲད་སྤྲད་བཏང་། ཨ་ནི་བྱུག་ན་མ་གཏོགས་གཞན་བསྡད་ཀྱི་མ་རེད་བ། དཔེར་ན་མི་ཉལ་བསྡད་པ་བསྡད་བཞག་ན་ཚར་ཚར་རུ་རོ། ད་བྱས་ཙང་ད་ནམ་རྒྱུན་ང་ཚོ་ག་རེ་བྱེད་ཀྱི་རེད། འཕོ་བ་རྒྱབ་དུས་མར་དང་སྤྲད་སྤྲད་བཏང་། ཨ་ནི་དེ་བྱུག་གི་རེད། ཐུབ་ཐག་ཆོད་བྱུག་གི་རེད་དེ་ལ། Okay. འདི་ཁྱད་པར་གང་ཡང་ཡོད་མ་རེད། རེད་བ། ད་འཁྲིས་ལ་འདོན་ཐུབ་པ་ཡིན་ན། ཐག་རིང་པོ་འདོན་པ་ཡིན་ན་ཁོ་ལ་དྲན་པ་བླང་ཐུབ་ཀྱི་མ་རེད་བ། འཁྲིས་ལ་འདོན་ཡས་དེ་ཨ་ནི་འཁྲིས་ལ་ག་ལེར་འདོན་པ་ཡིན་ན་ཁོ་སེམས་ལྷོད་ལྷོད་བཟོ་ཡས་དང་། ནམ་ཞག་རྒྱུན་དུ་ནས་ཆོས་ལ་གོམས་པ་ཡིན་ན་སེམས་ལྷོད་ལྷོད་བཟོ་ཡས། ཆོས་དྲན་ཡས། བླ་མ་དྲན་ཡས། སྔགས་དྲན་ཡས། གཟུངས་སྔགས་དྲན་པ་ཡིན་ན་སངས་རྒྱས་ཀྱི་མཚན་དྲན་པ། སངས་རྒྱས་ཀྱི་མཚན་དྲན་པ་ཡིན་ན་འདིའི་ཚོད་ཀྱི་རང་རང་དེ་བདེ་གཤེགས་འགྲོ་མགོན་དེ་གི་སེམས་དགེ་བ་དང་འདྲེས་ནས་ཨ་ནི་ལས་ཡག་པོ་ལ་ཚོད་བཏབ་ཐུབ་ཀྱི་རེད་བ། ད་འཁྲིས་ལ་འདོན་མཁན་མེད་ན་ཐག་རིང་པོ་མ་འདོན་རང་འདོན་རེད་བ། འདི་གིས་ཏན་ཏན་ཕན་ཐོགས་ཡོང་གི་རེད་བ། ཁོས་ཅིག་ཁོའི་དོན་དག་ལ་དགེ་བ་བསགས་དགོས་ཚེ་དགེ་བ་འདི་གིས་རྐྱེན་བྱས་ནས་ཁོ་ལ་ཕན་ཐོགས་ཏན་ཏན་ཡོང་གི་རེད། སྡུག་བསྔལ་ཆུང་བ་དང་མང་པོ་ཡོང་གི་རེད་བ། Yeah. ད་འདི་ཚོ་འཕྲད་དེ་ཁྱེད་རང་ཚོ་དེ་འཕོ་བ་དང་དེ་ཚོ་ཉམས་ལེན་བྱེད་མཁན་ཚོ་ལ་ཏན་ཏན་ད་འཕོ་བ་ཁྲིད་མཁན་གྱི་བླ་མ་ཡག་པོ་ཞིག་དགོས་རེད་ད། བླ་མ་མཚན་ཉིད་ཚང་བ་ཞིག་དེང་སང་བླ་མ་འདྲ་མི་འདྲ་རེད་ད། ཁྱེད་ཚོ་དེ་ཡོད་ཚད་པུ་ར་ལ་རྒྱུགས་བསྡད་ན་དཀའ་ངལ་ཆེན་པོ་རེད། བླ་མ་མཚན་ཉིད་མ་ལྡན་པ་ཞིག་ཁྱེར་ན་ཨ་ནི་སོ་སོ་འདི་ཕྱི་གཉིས་ཀ་ཕུང་བ་བྱེད་ཀྱི་རེད། བླ་མ་མཚན་ཉིད་ལྡན་པ་ཞིག་འཕྲད་དགོས་རེད། བླ་མ་ཏན་ཏན་སོ་སོ་ཉམས་ལེན་བྱེད་མཁན་ཉམས་ལེན་བྱས་ནས་གཞན་ལ་ཁྲིད་ཐུབ་མཁན་བྱུང་ན་ཏན་ཏན་ཕན་ཐོགས་ཡོད་རེད། ད་བླ་མ་ལ་མ་བསྟེན་པ་བྱས་སོ་སོ་སོ་སྦྱང་། དེ་ཡང་ད་འཕོ་བ་ཚོ་ལ་མང་པོ་ཞིག་ལ་རྩ་སྒོམ་དགོས་རེད་བ། རྩ་སྒོམ་དགོས་དུས་ཨ་ནི་རྩ་རླུང་ཚོ་ཡག་སྒོམ་སྟངས་མ་ཤེས་པ་ཡིན་ན་ཨ་ནི་ད་སྨྱོན་པ་འདྲ་བོ་ཆགས་དེ་འདྲ་ཡོང་གི་རེད་ད། དེ་ཡིན་ཙང་དེ་ཨིན་སི་ཊྲག་ཊར་ཡག་པོ་མེད་རེད་ད། དེ་ཁྲིད་མཁན་ཡག་པོ་མེད་པའི་རྒྱུ་མཚན་རེད། དེ་ཡིན་ཙང་དཀའ་ལས་ཁག་པོ་རེད་ད། དེ་ཡིན་ཙང་ཅིག་འཕོ་བ་ཉམས་ལེན་བྱེད་མཁན་ནས་ཉམས་ལེན་བྱེད་ཆོག་གི་རེད། བླ་མ་ལ་བསྟེན། བླ་མའི་སྐུ་མདུན་ནས་ཁྲིད། རེད་བ། ང་ཚོ་ནམ་རྒྱུན་བཤེས་གཉེན་བསྟེན་ཚུལ་ཁ་ཐོག་ཡོད་བ། ཅིག་ཚེ་འདིའི་བྱ་བ་ཆུང་ཙག་ལས་པའི་དགེ་རྒན་ལ་བསྟེན་དགོས་ཀྱི་འདུག་ན། ད་ད་ལྟ་བར་དུ་བགྲོད་མ་མྱོང་གི་ལམ་ལ་འགྲོ་དགོས་ན་བླ་མ་མཚན་ཉིད་ཚང་བ་ཏན་ཏན་དགོས་རེད་བ། དེ་ཡིན་ཙང་འཕོ་བའི་ཉམས་ལེན་བྱེད་མཁན་ཚོ་བླ་མ་མཚན་ཉིད་ཚང་བ་ཞིག་ལ་མ་བསྟེན་ན་ཨ་ནི་དཀའ་ངལ་དེ་འཕྲད་ཀྱི་རེད་གསུངས་རོགས་ཞེས། Yeah. There are many, yeah. དཔེ་མང་པོ་ཡོད་རེད་ད། ད་ཕལ་ཆེར་ཁོ་རང་ཚོ་དེ་ད་ཚང་མ་ལ་བལྟས་ན་དུས་ཚོད་ཁོམ་གྱི་མ་རེད། ངས་དུས་ཚོད་ཁོམ་གྱི་མ་རེད་ལ། ཨ་ནི་ད་ཁ་སང་ཞུས་ཡིན་པ། དཔེར་ན་རིན་ཆེན་རྣམ་བཞིའི་གཟུངས་སྔགས། དཔེར་ན་འཁོར་ལོ་བདེ་མཆོག་གི་གཟུངས་སྔགས་འདྲ་བོ་དེ། གསང་བ་འདུས་པའི་གཟུངས་སྔགས། ད་བྱ་རྒྱུད་ཡིན་ནའི་ངན་སོང་སྦྱོང་རྒྱུད་ཡོད་རེད་བ། ངན་སོང་སྦྱོང་རྒྱུད་ཀྱི་གཟུངས་སྔགས་ཚོ་དཔེ་འདི་རེད་ད། རྩ་ཆེན་པོ། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟེར་བ། མི་འཁྲུགས་པའི་གཟུངས་སྔགས་ཚོ། རེད་བ། འདི་དང་འདི་འདྲ་བ་མང་པོ་ཡོད་རེད། ད་དེ་མིང་བཏགས་སྲོལ་མི་འདུག་ད་རྒྱུད་སོ་སོ་ནང་ནས་དཔེ་གཟུངས་སྔགས་རྩ་ཆེན་པོ་དེ་འདྲ་མང་པོ་གསུངས་ཡོད་རེད། དེ་དང་འདི་ནང་བཞིན་ཨ་ནི་རྡོ་རྗེ་སེམས་དཔའི་གཟུངས་སྔགས་རེད་བ། དེ་ཚོ་ཚང་མ་ཕན་ཐོགས་ཡོད་རེད། ད་དེ་ཚོ་ཚང་མ་རེ་རེ་ནས་ཕན་ཡོན་བཤད་པ་ཞུས་ན་བཤད་ཚར་གི་མ་རེད་ལ། ཨ་ནི་ཡང་དུས་ཚོད་མང་པོ་ཞིག་ཚར་འགྲོ་གི་འདུག་བ། ད་ང་རང་ཚོ་སྤྱིའི་ཆ་ནས་བཤད་པ་ཡིན་ན་ཁྱེད་རང་ཚོ་ཚང་མ་ལོ་ལ་ད་ཕལ་ཆེར་སྨན་བླའི་རྗེས་གནང་ཐོབ་མ་མྱོང་སུ་གང་མི་འདུག་བ། ད་དེ་ཡིན་དུས་སྨན་བླའི་གཟུངས་སྔགས་དེ་ག་རང་ལ། ཁ་སང་ངས་ཞུས་དེར་ད་སྨན་བླ་དེ་ཨ་ནི་ད་པའི་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་གསུངས་ཤག་དེ་ག་ནང་བཞིན་ང་རང་ཚོ་པའི་ག་རེ་ཟེར་དགོས་རེད། དག་ཞིང་ནས་སྐྱེ་བ་ལེན་དགོས་ན་སྨན་བླའི་གཟུངས་སྔགས་ལྷག་པ་མེད་པ་ཞིག་གསུང་གི་འདུག་བ། ཡང་སྡིག་པ་སྦྱོང་དགོས་བྱུང་ན་སྨན་བླའི་གཟུངས་སྔགས་ལྷག་མེད་པ་གསུང་གི་འདུག་བ། ད་སྨན་བླའི་རྒྱུད་ཁོ་རང་གི་ཕན་ཡོན་ངས་དེ་རིང་སང་ཉིན་ཆོས་ཚན་ཅིག་བཤད་ནས་ང་ལ་ཆ་ཚང་བཤད་ཐུབ་པ་རེད་ད། རོ། སྨན་བླའི་མདོ་ལོ། དེ་ཡིན་ཙང་སྨན་བླའི་གཟུངས་སྔགས་དེ་དཔེ་ཕན་ཡོན་ཆེན་པོ། ཁྱེད་རང་ཚོ་སྨན་བླའི་གཟུངས་སྔགས་བགྲངས་བཤད་ནས་དེ་ག་རང་གོ་ཆོད་དེ་ང་རེ་བརྗོད་རེད། Is it? Yeah, I think. དེ་ད་སྐྱོན་ཡོད་མ་རེད། ད་གང་ལྟར་མདོར་བསྡུས་ནས་བཤད་ན་ད་ཁོ་རང་གྲོངས་འགྲོ་མཁན་དེ་ལ་ད་དེ་environment་དེ་རེད་བ། ཅིག་peaceful་བསྐྲུན་ཐུབ་པ་ཞིག་དགོས་རེད། ད་དེ་གཟུངས་སྔགས་མགྱོགས་པོ་འདོན་ན་འདྲ་ག་ལེ་འདོན་ན་འདྲ་དེ་ཁྱད་ཡོད་མ་རེད། ད་ཡང་ཁ་ཤས་སྐད་ཅོར་རྒྱབ་འདྲ་མི་འདྲ་བྱས་ན་ཁོ་སེམས་རྒྱུད་འཁྲུག་གི་རེད་བ། སེམས་རྒྱུད་མ་འཁྲུག་ཡ་དང་ཁོ་environment་དེ་ཞི་བདེ་བསྐྲུན་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་གི་གཟུངས་སྔགས་མགྱོགས་ལོས་ད་ཁྱད་པར་ཡོད་ཀྱི་མ་རེད། བླ་མ། ལྷའི་བླ་མ་དགོས་མ་གྲྭ་པ་བྱུང་ན་རིག་རེད་བ། གཙོ་བོ་དེ་རེད་བ་ད། ཡིན་གཅིག་མིན་གཅིག་བླ་མ་ཡང་ཅིག་བཙལ་བསྡད་དགོས་རེད་བ། བླ་མ་ལྷའི་བླ་མ་ཚོ་ལ་དུས་ཚོད་ཡོད་མ་རེད་ཡ། རེད་བ། ལྷའི་བླ་མ་ལ་དུས་ཚོད་ཞེ་དྲག་རག་མ། ཁྱེད་རང་ཚོ་ཨ་ལས་བཅུག་ལོང་རག་མ་རེད་བ། དེ་གྲྭ་པ་གཅིག་ལ་བཅུག་རོགས་ལབ་ན་འགྲིག་རེད་བ། ཁྱེད་རང་ཚོ་སྐད་ཡག་པོ་བྱས་མི་ཚོ་སྐད་ཡ་ཁྱད་པར་འདུག་བ། མི་ཁ་ཤས་སྐད་དཔེ་སྙན་པོ་བྱས་ནས་སྐད་དེ་གོ་འོང་དུས་ནས་མི་ཕར་ཕྱོགས་ངོས་ལ་སེམས་སྐྱིད་པོ་བཟོ་ཐུབ་ངེས་འདུག་བ། དེ་འདྲ་ཅིག་སྐད་བྱུང་ན་འགྲིག་རེད་བ། སྐད་སྙན་པོ་ཅིག་གལ་ཆེན་པོ་རེད་ད། སྐད་སྙན་པོ་ཡོད་ན་ཕར་ཕྱོགས་ངོས་སྐད་དེ་གོ་ཡ་གོ་ར་ཕར་ཕྱོགས་ངོས་གྲོངས་འགྲོ་ངེས་དེ་བདེ་སི་སི་བྱུང་འདུག་ན། འདི་ཨང་དང་པོ་མ་གཏོགས་ཅིག་བླ་མ་རྩ་ཆེན་པོ་བཙལ་བ་རེད། བླ་མ་རྩ་ཆེན་པོ་དུས་ཚོད་ཞེ་དྲག་ཡོད་མ་རེད་བ། གོམས་པའི་སྟོབས་གལ་ཆེན་པོ་རེད་ཟེར་དེ་རེད། ད་ནམ་ཞག་རྒྱུན་དུ་ནས་དཀོན་མཆོག་ལ་སྐྱབས་འགྲོ་བྱེད། གཟུངས་སྔགས་བགྲང་ཡ་ཚོ་གོམས་བསྡད་ཡོད་ན། ཨ་ནི་དཀའ་ངལ་འཕྲད་པ་ད་གིན་དཔེར་ན་ཕྲུ་གུ་ཆུང་ཆུང་དེ་ཨ་མ་ལ་རེ་ལྟོས་ཆགས་བསྡད་ཡོད་དེ་ཅིག་དཀའ་ངལ་བྱུང་བ་དང་ཨ་མ་ཚོ་དྲན་གྱི་འདུག་འདི་ནང་བཞིན་བྱས་ནས་བླ་མ་དྲན་དཀོན་མཆོག་དྲན་ཆོས་དྲན་གྱི་རེད། རེད་བ། འདི་མེད་ན་ནི་དཀའ་ལས་ཁག་པོ་རེད། དེ་ཡིན་ཙང་ནམ་ཞག་རྒྱུན་དུ་ནས་དུས་ཚོད་སྟོང་པ་རག་དུས་ཨ་ནི་ཁ་སང་ཞུ་ཡས་དེ་རེད། མིའུ་ཟིག་སྒྲུབ་ཅིག་བཏང་སྣང་བ་སྐྱིད་པོ་བྱས་མ་བསྡད་པ་བྱས་དུས་ཚོད་སྟོང་པ་ཡོད་དུས་གང་ཐུབ་ཐུབ་ཆོས་བྱས་ཏེ་དྲན་པ་ཡིན་ན་ཆོས་དེ་སྦྱང་ཐུབ་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་དུས་དེ་དྲན་ཡོང་གི་རེད། ཨ་ནི་ཕྱོགས་གཅིག་ནས་ཆགས་ཞེན་ཆུང་ཟེར་ཡས་དེ་གལ་ཆེན་པོ་རེད་ཤག་གསུང་རོགས་བྱེད་ད། ཡང་འདི་ཆགས་ཞེན་ཆེན་པོ་ཡོད་ཚོ་ཏོག་ཙམ་དཀའ་ངལ་འདུག་བ། ཆགས་ཞེན་ཆུང་ཟེར་ཡས་དེ་གལ་ཆེན་པོ་རེད་ཤག་ཨ་ནི་ནམ་ཞག་རྒྱུན་དུ་ནས་ཅིག་སོ་སོའི་རྒྱུ་དངོས་པོ་ཅིག་དང་དགོས་རེད་མི་དགོས་མཁན་ཡོད་མ་རེད། དེ་ལ་ཅིག་བདག་པོ་རྒྱག་དགོས་རེད། ཡིན་ནའི་ཆགས་ཞེན་ཆེན་པོ་ཞེ་དྲག་བྱས་ན་ཨ་ནི་ཆགས་ཞེན་དེ་མཇུག་མ་ལེན་དགོས་རེད་བ། འོ་དེ་ཆགས་ཞེན་ཏོག་ཙམ་ཆུང་བྱེད་ཐུབ་ཨ་ནི་བླ་མ་དཀོན་མཆོག་ལ་ཡིད་ཆེས་བྱས་ནས་གསོལ་བ་བཏབ་བསྡད་མཁན་བྱས་ན་ཏན་ཏན་དཀའ་ངལ་འཕྲད་ཀྱི་མ་རེད། དེ་དཀའ་ལས་ཁག་པོ་རེད། ད་འདི་འདྲ་ཡིན་ན་ད་དཀའ་ལས་ཁག་པོ་རེད། ཡིན་ནའི་ད་བླ་མ་ལ་གསོལ་བ་བཏབ་བླ་མ་ལ་ཅིག་ག་ལབ་དགོས་རེད། དང་པོ་ནས་ད་རོ་བ་ད་དཀའ་ངལ་ག་དུས་ནས་བྱུང་སྲིད་པ་རེད། འདི་འདྲ་བྱུང་པ་ཡིན་ན་སོ་སོའི་གཉེན་ཚན་འདྲ་བོ་དང་སོ་སོའི་གྲོགས་པོ་གྲོགས་ཤེས་ཚོ་ལ་ཅིག་ཨ་ནི་བླ་མ་ལ་ཅིག་ད་ག་ལྟར་ཅིག་སྐྱབས་འཇུག་ཞུ་ཡས་ཟེར་མངགས་བཞག་ཨ་ནི་སོ་སོའི་མི་བླ་མ་ལ་གསོལ་བ་བཏབ་བཞག་པ་ཡིན་ན་ཏོག་ཙམ་ཕན་ཐོགས་ཡོད་ཀྱི་རེད། དེ་མ་གཏོགས་ཅིག་ད་གཞན་དག་དཀའ་ལས་ཁག་པོ་རེད་ཞུ་རོགས་བྱེད། Sorry, can སེམས་མེད་ད་སོ་སོ་གྲོགས་པོ་གྲོགས་ཤེས་ལ་མངགས་ཡོད་རེད་བ། ད་ང་གལ་ཏེ་དཀའ་ངལ་བྱུང་པ་ཡིན་ན་ཨ་ནི་ད་བླ་མ་ལ་གསོལ་བ་བཏབ་རོགས་བྱེད། བླ་མ་ལ་ཅིག་མཆོད་འབུལ་བྱེད་མངགས་ཡ་འདྲ་བོ་དེ་འདྲ་བྱས་ཡོད་རེད། She cannot hear. སྐད་བཅད་ནས་མ་ཤེས་པ་བཟོ་ར་ལབ་འདྲ་བོ་རེད་ར་བ། ད་ནམ་ཞག་རྒྱུན་དུ་ནས་རྩ་ནས་གོམས་གཤིས་མེད་ན་ཁ་ཐུག་དེ་ལ་ད་བླ་མ་ལ་གསོལ་བ་བཏབ་དཀོན་མཆོག་ལ་གསོལ་བ་བཏབ་བྱུང་བྱུང་ར་མ་གཏོགས་ཅིག་གི་གཞན་དཀའ་ལས་ཁག་པོ་ཅིག་མ་རེད་པས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཞིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།